དེ་ཡང་དཔེ་ཀློག་གི་ལེ་ཚན་ནང་ལོགས་ལ་ང་ཚོ་གི་ག་རེ་ཟེར་དགོས་རེད་པས། ཁ་སང་ང་ཚོ་ད་ཅིག་ག་རེ་ཟེར་དགོས་རེད་པས། ཡ་གི་དཔེ་མཛོད་ཁང་གི་མི་རྒྱབ་ལྗོངས་གནས་ཚུལ་དང་དེ་ཆ་ཚང་ཅིག་ཕྱིན་ཚར་བ་རེད་པ། སྔོན་གླེང་ནང་ལོགས་ལ། དེ་རེད། ད་ག་ནང་བཞིན་རྩོམ་པ་པོ་གི་ཨ་ནི་སྔོན་གླེང་ཅིག་ཡང་ཡོད་བསྡད་པ་རེད། དེ་ཚང་མ་གི་རྒྱབ་ལྗོངས་དེ་ག་རེ་ཡོད་ཟེར་ན། དང་པོ་དེ་ཨ་ནི་སྤྱི་ཚོགས་ནང་ལོགས་ལ་བདེན་པ་མ་ཡིན་པའི་གི་བྱུང་རྒྱལ་གྱི་གནས་ཚུལ་མང་པོ་ཅིག་ཡོད་བསྡད་པ། བྱུང་རྒྱལ་ཟེར་ན་འདྲ། གང་ལྟར་ལོ་རྒྱུས་ཀྱི་དོན་དངོས་དང་མ་མཐུན་པའི་གི་གནས་ཚུལ་དེ་འདྲ། ལྷག་པར་དུ་ང་རང་ཚོ་གི་ད་སྐྱེས་ཆེན་དམ་པ། དེ་འདྲའི་གི་ད་དེ་ནང་ནས་ཡང་མཚན་དངོས་སུ་སྨོས་པ་ཡིན་ན། དཔེ་ཆ་བཞག་ན། དང་པོ་དེ་འགྲོ་མགོན་ཆོས་རྒྱལ་འཕགས་པ་ཟེར་འདྲ་བོ། འཁྲུངས་ས་མར་སྐྱེས་པ་གཅིག་བྱས། བྱང་བདག་རྣམ་རྒྱལ་གྲགས་བཟང་ཟེར་འདྲ་བོ། ད་ག་ནང་བཞིན་ང་ཚོ་དེ་གི་གང་ཟེར་རེད། ད་ས་སྐྱ་གི་ཡོད་ན་མེད་ན་ད་ལྟ་ག་ཟེར་རེད། ད་ཁོང་ཚེ་ལྷ་རྫས་ང་ཚོ་ཁོང་མཚན་ཡང་བརྗེད་སོང་བརྗེད་སོང་། འོ་ད་རྗེ་བཙུན་རེད་མདའ་བ། འོ་ཡ། ལ་སོགས་པ་དེ་འདྲ་འགའ་ཤས་རང་ཅིག་འདུག་བ། འོ་ད་འཁྲུངས་ཡུལ་མ་ཡ་རྒྱ་མ་ཡ་རྒྱ་ཚང་མ་འདུག་སྐྱེས་ནས་གནས་སྟངས་དེ་འདྲ་བྱུང་བའི་གནས་སྟངས་ཅིག་གི་འོག་ནས་བྱུང་བ་རེད། ད་དེའི་ཕྱོགས་གཅིག་ནས་སྒུལ་ཤུགས་བྱས་ཆགས་ཀྱི་ཡོད་རེད། ཕྱོགས་གཅིག་ནས་ད་དེ་ང་ཚོའི་བཤད་སྟངས་ཀྱི་ཆ་ནས་དེ་མི་གཞན་པ་གིས་དེ་འདྲ་བྲིས་ཤག་ཅེས་ང་ཚོས་ཞུས་བསྡད་ཀྱི་ཡོད་རེད་བ། དཔེ་མི་སྲིད་རེད་ཟེར། ད་དེ་ཚོ་ལོ་རྒྱུས་ལ་ཉམས་ཞིབ་མ་བྱས་ཞོར་རེད་ཟེར་གྱི་ཡོད་རེད། ཕྱོགས་གཞན་པ་གཅིག་ནས་ང་རང་ཚོ་གི་ད་ཞན་ཆ་རེད། ག་རེ་ཟེར་ན་ང་རང་ཚོ་གིས་མ་འཇོན་པ་རེད་བ། ག་འདུག་ཟེར་ན་ང་ཚོས་ཁོ་སྤྱི་ཚོགས་ནང་ལ་བསྟན་དགོས་ཀྱི་ཡོད་རེད་པ། སོ་སོ་གིས་ང་ཚོ་འདི་ང་ཚོའི་རེད་ད་ཟེར། སོ་སོའི་མི་སོ་སོ་གིས་བདག་པོ་དང་མ་སོང་ན་རྒྱབ་བྱས་བྲིས་བྱས་བཏོན་ན། ཨ་ནི་ཁོ་ཚོ་ཡིན་པ་ཡིན་ན་ལས་དེ་གཞི་བཞག་ཅིག་བྲིས་མདོག་ཁ་པོ་རེད་པ། དེ་ང་ཚོ་གི་ཕྱོགས་ནས་ཅི་ཡང་བྲིས་མེད་པ་བྱས་དེ་མི་བྲིས་མཁན་ཁོ་གིས་གོམ་གཅིག་ལོག་བྲིས་དེ་ད་སྐད་རྒྱག་ཡས་ཙམ་རེད་མ་གཏོགས། ཅིག་བྱས་ཀྱང་ཡོད་མ་རེད། བྱས་ཙང་ཀ་སྐྱོན་ཅིག་ག་རེ་ཆགས་བསྡད་ཀྱི་རེད། ང་རང་ཚོ་ཕྱོགས་ནས་དངོས་གནས་དྲང་གནས་ཀྱི་མིང་དེ་ཚོ་མར་བཏོན་བྱས་བྲིས་ཐུབ་མཁན་དེ་ཉུང་ཉུང་བྱས་མེད་པ་བྱས། ཨ་ནི་གཞན་པ་གི་འདི་ཚོ་གི་དེ་ནི་ག་རེ་མི་འགའ་ཤས་ཀྱི་སྟབས་བདེ་རང་བཞིན་གྱི་སྒོ་ནས་བྲིས་ཡོང་དུས་དེང་རབས་ཀྱི་མི་ལ་ཨ་ནི་དུས་སྙིགས་མ་ཟེར་གྱི་ཡོད་རེད། ཅིག་བྲེལ་བ་ཆེན་པོ་བྱས་བྱས་ལས་ཀ་ཆེན་པོ་བྱེད་ཡས་ད་ཡོད་མ་རེད། དུས་སྙིགས་མ་ཡིན་དུས་ཁོ་གནས་ཚུལ་ག་ཟེར་དགོས་རེད། དོན་དག་ཆོ་ཡོད་ལ་མེད་ལ་ཚང་མ་ལ་མགོ་འཁོར་བསྡད་དགོས་དུས་དུས་ཚོད་མི་འདང་གི་གནས་སྟངས་དེ་འདྲ་ཡོད་དུས་མང་པོ་ཅིག་ཡང་ཁ་ཐུག་མདུན་དེ་དེབ་ག་རེ་འདུག་གོ་དེ་འདྲ་ལྟ་ཡི་མ་གཏོགས་ཡིག་ཆ་རྙིང་པ་སྔོག་ཡས་ཀྱི་དེ་འདྲ་མེད་དུས་བཏང་བཞག་གི་ཡོད་རེད་པ། འོ་ད་འདི་འདྲ་གི་གནས་ཚུལ་ཡོད་བསྡད་པ་རེད། བྱས་ཙང་ཀ་ད་དེ་ཡང་ཕྱོགས་གཅིག་ནས་ང་ཚོ་གནས་ཚུལ་མང་པོ་ཅིག་ལ་ཡང་ཁོ་གཏིང་རིང་ས་ཅིག་དང་བསམ་བློ་རྒྱ་ཆེ་ས་ཅིག་བཏང་དུས་ང་རང་ཚོ་ཕྱོགས་ནས་མ་འཇོན་པའི་གནས་ཚུལ་དེ་རེད། བྱས་ཙང་ཀ་ད་ད་ལན་རྩོམ་པ་པོ་གིས་གསུངས་པ་ནང་བཞིན་གྱི་ང་ཚོ་རྒྱབ་ལྗོངས་ཅིག་ག་ད་དེབ་ཀྱི་བྲིས་ཡས་དེ་ང་རང་ཚང་མ་གི་སྔོན་མ་ནས་རྒྱབ་ལྗོངས་ཡང་ད་ག་རེད་པ། དེ་ཡིན་དུས་ཚང་མ་གི་འབད་བརྩོན་བྱས་རྗེས་འདི་བྱུང་བ་རེད། བྱས་ཙང་ཀ་ད་དེའི་ནང་ནས་ང་ཚོ་མ་འོངས་པ་ལ་གང་ལྟར་ཚད་འཛིན་ས་ཞིག་དང་གཞི་བཞག་ས་འདྲ་བོ་ཅིག་ལྟ་ས་ཅིག་ཡོད་བསྡད་པ་དེ་འདྲ་ཅིག་འདུག་ག་འོ་དེ་ཅིག་རེད་ཤག་བྱས་ཙང་ཀ་ད་དེ་ཅིག་བྱས། དེ་ཡིན་དུས་ད་དེ་ངའི་སྔོན་གླེང་འདྲ་བོ་ད་དེ་མ་ཅིག་བྱས། ད་ལེའུ་དང་པོ་དེ་རེད། གནའ་བོའི་དུས་ཀྱི་གཙང་ལ་སྟོད་བྱང་། ད་གནའ་བོའི་དུས་ཟེར་དེ་དུས་དེ། གནའ་བོ་ཟེར་དེ་དུས་ཟེར་དེ་ད་ཚད་ག་ཚོད་བཞག་མི་བཞག་མི་ཤེས། ད་གནའ་སྔ་མོ་ཟེར་གི་སྐད་ཆ་ཞིག་ཡོད་རེད་ང་ཚོ་བོད་པ་ལ། ད་དེ་ancient ཟེར་རྒྱ་མི་ཡིན་རྒྱ་མི་ཟེར་དབྱིན་ཇི་ནང་དེ་འདྲ་ཟེར། ད་དེ་དུས་རབས་སྔོན་མ་སྔོན་མ་གི་གདོད་མའི་སྤྱི་ཚོགས་ཀྱི་དུས་ཚོད་ཟེར་གི་ཡོད་ན། གནའ་བོ་གནའ་བོ་ཟེར་དུས་ས་སྔོན་མ་གི་དུས་ཚོད་ཅིག་ད་དེ་དུས་ཚོད་ཅིག་དུས་ཚོད་ངོ་མ་དེ་ག་དུས་རེད་པས་ཟེར་ན་ད་གནའ་བོ་ཟེར་ཟེར་གྲངས་རེད་འདུག་ད་ག་ད་དེ་བྱེད་དུས་གང་ལ་གང་འཚམ་དུས་ཚོད་ངེས་གཏན་མེད་པའི་སྐད་ཆ་ཅིག་ཐག་རིང་པོ་ཅིག་གི་སྐད་ཆ་ཡིན་ས་རེད། འོ་འདུག་བྱས། ད་དེ་ཡིན་དུས་ས་བཅད་དང་པོ། ལེའུ་དང་པོའི་ནང་གི་ས་བཅད་དང་པོ་དེ་ག་རེ་རེད་ཟེར་ན། གཙང་ལ་སྟོད་བྱང་ཞེས་པའི་མིང་གི་འབྱུང་ཁུངས་དེ། འོ་ད་དང་པོ་མིང་གི་འབྱུང་ཁུངས་དེ་རེད། བྱས་ཙང་ཀ་ད་དང་པོ་དེ་ལ་ཡ་གཙང་ཟེར་དེ་ག་འདྲ་བྱུང་བ་རེད། གཙང་པ་ག་འོག་གཙང་ང་གཙང་ཟེར་དེ། ཁ་བའི་ལྗོངས་ཀྱི་ས་མིང་སྐར་ཚོགས་བཀྲ་བའི་དབུས་ན་དབུས་གཙང་གཉིས་ལས་གཙང་ཞེས་པའི་མིང་དེ་སྤུར་རྒྱལ་བཙན་པོའི་རྒྱལ་ཁབ་དབུ་མ་བརྙེས་གོང་གཙང་ལ་སྟོད་བྱང་ལྷ་རྩེ་ཁུལ་གྱི་རྒྱལ་ཕྲན་ཞིག་གི་མིང་ཡིན། བྱས་ཙང་ཀ་ད་ད་ལྟ་ང་ཚོ་གཙང་གཙང་ཟེར་ཞུ་བར་གཙང་པ་ཟེར་དེ་ཅི་གཙང་པའི་འོག་ལོ་ཟེར། གཙང་ཟེར་གི་གཙང་ཚིག་སྒྲ་དེ་ག་ནས་བྱུང་བ་རེད་ཟེར་ན། ང་ཚོ་བོད་ལ་ད་ཅི་མིང་མང་པོ་ཞེ་པོ་ཅིག་ཡོད་རེད། ལུང་པ་ས་མིང་དེ་རེད་བ། དེ་གི་ནང་ནས་ད་ད་ལྟའི་གཙང་ཟེར་གི་མིང་དེ་ག་ནས་ཆགས་རེད། བོད་བཙན་པོའི་རྒྱལ་ཁབ་དབུ་མ་བརྙེས་གོང་ནས། སྤུར་རྒྱལ་བཙན་པོའི་རྒྱལ་ཁབ་དབུ་མ་བརྙེས་གོང་ནས་ཟེར་གི་ཡོད་རེད། སྤྱི་ལོའི་སྔོན་གྱི་ག་རེ་217་ག་རེ་ཅིག་ཡིན་པ། 127་རེད་བས། འོ་དེ་གོང་གི་གོང་གི་ད་དེ་འདྲའི་སྐབས་ལ་ད་ག་རེ་ཡོད་རེད་ཟེར་དུས། ལྷ་རྩེ་ཁུལ་གྱི་རྒྱལ་ཕྲན་ཅིག་གི་མིང་རེད། རྒྱལ་ཕྲན་ཟེར་དུས་རྒྱལ་ཁབ་ཆུང་ཆུང་རེད་པ། བྱས་ཙང་ང་རང་ཚོ་ཕ་ཡུལ་ལ་ཡིན་པ་ཡིན་ན་རྒྱལ་ཕྲན་སིལ་མ་40་དང་ཅིག་མང་པོ་ཅིག་12་དང་40་ཟེར་དུས་མང་པོ་ཡོད་བསྡད་པ་རེད་པ། རྒྱ་གར་ལ་ཆ་བཞག་པ་ཡིན་ན། སྔོན་མ་ངས་དེ་ཞུས་ཡིན་བསམ་སོང་། རྒྱ་གར་རང་བཙན་ཐོབ་དུས་སྐབས་ལ་རྒྱལ་ཕྲན་525་རེ་ཞིག་འདུག་བ། གཅིག་པ་རེད། བྱས་ཙང་ང་ཚོ་སྐབས་དེ་དུས་བོད་བཙན་པོ་གི་གཅིག་སྒྲིལ་མ་བྱུང་གི་སྒང་ལ། གཙང་སྤུར་རྒྱལ་བཙན་པོའི་རྒྱལ་ཁབ་དབུ་མ་བརྙེས་གོང་ལ་གཙང་ལ་སྟོད་བྱང་གི། བྱང་འདི་ད་ལྟ་ལྷ་རྩེ་ཁུལ་གྱི་རྒྱལ་ཕྲན་ཅིག་གི་མིང་རེད། གཙང་ཟེར་ཏེ་ལྷ་རྩེ་གི་མིང་རེད། བྱས་ཙང་གཙང་ཟེར་ཏེ། དེ་ཡང་ཏུན་ཧོང་གི་ཡིག་རྙིང་ལས་བོད་རྗེ་གནམ་རི་སྲོང་བཙན་གྱི་སྐབས། ཁྱུང་པོ་སྤུངས་སད་ཀྱིས་གཙང་ཕོད་རེད་བ། ཁྲི་འབུམ་ན་བཞུགས་པའི་ རྒྱལ་བོ་མར་མོའི་མགོ་བཅད་དེ་ས། གཙང་པོའི་ཁྱིམ་ཉི་ཁྲི་བཙན་པོའི་ཕྱག་ཏུ་ཕུལ་ཞེས་འཁོད་པ་ལ། འོ་ད་ཏུན་ཧོང་གི་ཡིག་རྙིང་དེ་ལ་ནི་ད་ཏུན་ཧོང་དེ་ཡིག་རྙིང་རྩ་ཆེན་པོ་ཅིག་བརྩི་གི་འདུག་བ། འོ་དེ་ཡིན་ཙང་དེ་ལས་ཨ་ནི་བོད་རྗེ་གཉའ་ཁྲི་ག་ཟེར་གནམ་རི་སྲོང་བཙན་ཟེར་དུས་སྲོང་བཙན་སྒམ་པོ་གི་ཡབ་ཀྱི་སྐབས་ཀྱི་ལ་ཁྱུང་པོ་སྤུངས་སད་ཟེར་དུས། ད་ཁྱུང་པོ་སྤུངས་སད་ཟེར་དེ་དེང་སང་གི་ཆ་བཞག་ན་ང་ཚོ་ངམ་རིང་ཕྱོགས་ནས་ཡིན་པ་འདྲ། བྱས་ཁོ་རང་ངམ་རིང་ཕྱོགས་ཀྱི་ཅིག་བྱས། གཙང་པོའི་ཁྲི་འབུམ་ན་བཞུགས་པ་ཟེར་དུས་ཙང་ནས་ད་ལྷ་རྩེ་ཕྱོགས་ལ་བཞུགས་པའི་ཨ་ནི་ཇོ་བོ་རྒྱལ་པོ་མར་མོའི་ཟེར་གྱི་མགོ་བཅད་པ་ད། མདོར་ན་ངམ་རིང་གི་མི་གཅིག་གིས་ལྷ་རྩེ་གི་གཙང་པོའི་ཨ་ནི་མར་མོའི་གི་མགོ་བོ་དེ་བཅད། ཨ་ནི་གཙང་པོའི་ཁྱིམ་ཉི་ཁྲི་དེ་བཙན་པོའི་ཕྱག་ཏུ་ཕུལ་བྱས་པ་རེད། ད་ག་རེ་རེད་ཟེར་དུས། ཕ་གི་དེ་སྟོབས་བྱས་གཙོ་བོ་ངོ་མ་དེ་ག་རེ་རེད། རྒྱལ་པོ་གི་མངའ་ཐང་དབང་ཐང་དེ་ཡར་རྒྱལ་པོ་ལ་ཕུལ་བྱས། མདོར་ན་ད་ང་ཚོ་གཅིག་སྒྲིལ་གྱི་རྣམ་པ་དེ་རེད་ཞེས་འཁོད་ཡོད་པ་ལ། བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་མཁས་དབང་མིག་དམར་ཚེ་རིང་གིས་ཟེར་གྱི་འདུག་ཏུན་ཧོང་ཡིག་རྙིང་ནང་གསལ་བའི་གཙང་བོད་ཞེས་པའི་ཐ་སྙད་འདི། འོ་ད་གཙང་བོད་ཟེར་ཡི་མིང་གཉིས་འདུག་བ། དེ་དུས་ར་ཙ་བཏགས་རྩ་ང་བྲིས་ཤག་དེང་གཞིས་ཀ་རྩེ་ས་ཁུལ་གྱི་རྫོང་ཁག་18ཀྱི་ས་ཁུལ་ཁྱོན་ཡོངས་ལ་འབོད་པའི་གཙང་ཞེས་པའི་མིང་གི་འབྱུང་ཁུངས་ཡིན་པར་གསུངས་ལ། འོ་ད་དེང་སང་གཞིས་ཀ་རྩེ་ལ་གཙང་པ་ཞེས་ཀྱི་རྫོང་ཁག་18ཡོད་རེད་བ། འོ་ད་རྫོང་ཁག་18གཞིས་ཀ་རྩེ་སྤྱི་བཏང་ལྷ་ས་ནང་ལོགས་ཁྱབ་ཁོངས་ནང་ལོགས་ལ་ཀྲོན་ཅུས་བདུན་ཟེར་གྱི་ཡོད་རེད་བ། དེའི་ནང་གི་གཅིག་ཡིན་དུས་ཙང་ནས་ད་གཞིས་ཀ་རྩེ་དེ་ཁྱབ་ཁོངས་ནང་ཆེ་ཤོས་ཅིག་བརྩི་གི་འདུག་བ། འོ་དེ་ཡིན་དུས་རྫོང་ཁག་18ཀྱི་ནང་གི་ཨ་ནི་ཁྱོན་ཡོངས་ཀྱི་མིང་དེ་རེད་ཅེས་བྱས། ཁྱོན་འབོད་པའི་གཙང་ཞེས་པའི་མིང་གི་འབྱུང་ཁུངས་དེ་རེད་གསུངས་ཡོད་རེད། དེ་བཞིན་མཁས་མཆོག་དུང་དཀར་བློ་བཟང་འཕྲིན་ལས་དང་མཁས་དབང་མིག་དམར་ཚེ་རིང་ཟུང་གིས་རྗེ་མར་མོའི་བཞུགས་གནས་གཙང་པོའི་ཁྲི་འབུམ་ནི་དེང་བོད་ལྗོངས་གཞིས་ཀ་རྩེ་ས་ཁུལ་ལྷ་རྩེ་རྫོང་ཁོངས་རེད་ཅེས་བྱས། རྗེ་མར་མོའི་ཟེར་དེ་ད་རྒྱལ་པོ་དེ་རེད། འོ་ཁོང་བཞུགས་ཡུལ་དེ་དེང་སང་ཨ་ནི་ལྷ་རྩེ་རྫོང་གི་ལྷ་རྩེ་རྫོང་རེད་ཅེས་བྱས། འོ་ད་དེ་འདྲ་ཅིག་གསུངས་ཡོད་རེད། བྱས་ཙང་ཀ་ད་འདི་ག་རེ་རེད་ཟེར་ན། དང་པོ་བཙན་པོའི་སྐབས་ཀྱི་རྒྱལ་ཕྲན་ཕན་ཚུན་གྱི་འཐབ་རྩོད་ཀྱི་བྱེད་སྟངས་ཅིག་རེད། བྱས་ཙང་ཀ་འོ་ད་ཁྱུང་པོ་སྤུངས་སད། ཁྱུང་པོ་སྤུངས་སད་ཀྱིས་ཨ་ནི་ག་རེ་བྱས་པ་རེད་ཟེར་ན། མར་མོའི་ཟེར་བྱས་ལྷ་རྩེ་ལ་བཞུགས་མཁན་ཁོང་སྐད་སྟོབས་བྱས་ཨ་ནི་ག་རེ་བྱས་པ་རེད་ཟེར་ན། ད་མ་གའི་ལྷོ་ཁ་གི་རྒྱལ་རྒྱུད་རེད་བ། དེ་བྱེད་དུས་ང་ཚོ་བཙན་པོའི་རྒྱལ་པོ་ག་རེ་ཟེར། གནམ་རི་སྲོང་བཙན་ལ་མགོ་བཏགས་ཞུས་པ་རེད་ཟེར་དེ་རེད་ད། སྤྱིར་གཙང་ནི་ཡར་ཀླུང་གཙང་པོའི་གཙང་སྟོད་ཁུལ་སུ་རྟ་མཆོག་ཁ་འབབ་དང་ཡར་ཀླུང་། ཡར་གཙང་ས་གཙང་ཆུ་དང་ཡར་ཀླུང་གཙང་པོ་སོགས་རྒྱུད་དུ་གཞིས་ཆགས་ཡོད་པ་དང་། བྱས་ཙང་ཡར་ཀླུང་གཙང་པོ་ཟེར་དེ་གི་དེའི་ནང་ལོགས་ཡར་ཀླུང་གཙང་པོ་ཟེར་དེ་ལ་གཙང་སྟོད་ཁུལ་དུ་རྟ་མཆོག་ཁ་འབབ་གཅིག་བྱས། ཡར་ཀླུང་བྱས། གཙང་ཆུ་བྱས། ཡར་ཀླུང་གཙང་པོ་སོགས་རྒྱུད་དུ་གཞིས་ཆགས་ཡོད་པ་དང་། བྱས་ཙང་ཀ་ད་གཙང་ཟེར་དེ་སྤྱི་བཏང་གི་ཆགས་ཡས་ཀྱི་གཞི་དེ་ག་བ་ཆགས་བསྡད་ཀྱི་ཡོད་རེད་ཟེར། གཙང་པ་གཙང་ཟེར་དེ་ཆུ་རྒྱུན་ཅིག་ལ་ཡ་ཟེར་གྱི་ཡོད་རེད་ཟེར། ཡར་ཀླུང་གཙང་པོ་རྒྱུད་ལ་ཡོད་པ་དང་། བོད་ནི་ཞིང་ལས་གཙོ་བོར་ས། ཞིང་ལས་གཙོ་བོར་གཉེར་བའི་ཡུལ་སྡེ་རྣམས་ལ་འབོད་པའི་སྔ་མོའི་བོད་ཀྱི་བཙན་གླུ་ལ་ཡང་། བོད་ཟེར་གྱི་ཡོད་རེད་བ། གཙང་བོད་ཟེར། གཙང་ཟེར་དེ་ག་རེ་རེད་ཟེར་དུས་ཡུལ་སྤྱི་མིང་བྱས། ད་དེ་ནས་ག་རེ་རེད་ཟེར། བོད་ཟེར་དེ། གཙང་ཟེར་དེ་ཆུ་རྒྱུན་གཅིག་ལ་བྱས། བོད་ཟེར་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། འོ་ཡ། ཨ་ནི་ཞིང་ལས་གཙོ་བོར་གཉེར་མཁན་གྱི་སྤུར་རྒྱལ་བཙན་པོའི་རྒྱལ་རབས། ག་ཟེར་རེད། གཉེར་བའི་ཡུལ་སྡེ་རྣམས་ལ་འབོད་པ་སྔ་མོའི་བོད་ཀྱི་བཙན་གླུ་ལ་ཡང་། བྱས་ཙང་གཙང་བོད་ཟེར་ན། གཙང་ཟེར་དུས་ཆུ་མིང་གཞུང་ཅིག་བྱས། བོད་ཟེར་དུས་དེ་ག་རེ་རེད་ཟེར་ན། ཨ་ནི་ཞིང་ལས་གཉེར་བའི་ཡུལ་སྡེ་རྣམས་ལ་འབོད་པའི་དེ་རེད། བོད་པ་བཙས་མ་སྔ་དུས་ལ་རྒྱབ་འབྲོག་པ་དྲན་བྱུང་། འབྲོག་པས་བཙས་མ་མ་ཤེས་ཉ་རྒྱུའི་མདའ་ལས་འདྲོངས་པ་ཞེས་དང་། བྱས་ཙང་ང་ཚོ་གི་འདི་གི་སྒྲུབ་བྱེད་འདྲ་བོ་དེ་བོད་ཟེར་དེ་ག་རེ་རེད་ཟེར་ན། ཡུལ་སྡེ་ལ་ག་རེ། ས་ཞིང་གི་གཉེར་མཁན་ཞིང་པ་ལ་གོ་ཡ་དེ་ག་རེ་རེད་ཟེར་ན། བོད་པ་བཙས་མ་སྔ་དུས། བོད་པ་བཙས་མ་སྔ་དུས་ཨ་ནི་ག་རེ་ཟེར་གྱི་ཡོད་རེད་ཟེར་ན། ག་ཟེར། བཙས་མ་སྔ་དུས་ལ་རྒྱབ་འབྲོག་པ་དྲན་བྱུང་། ལ་མོ་རྒྱབ་ཀྱི་འབྲོག་པ་དེ་དྲན་སོང་། འབྲོག་པས་བཙས་མ་མ་ཤེས་ཉ་རྒྱུའི་མདའ་ལས་འདྲོངས་ཟེར། ཉ་མ་རྒྱུ་དེ་ཡར་སྒུར་དགོས་རེད་བ། དེ་མ་སྒུར་ཅིག་ཡར་འདྲོངས་ཏེ་དེ་ཤེས་སོང་ཅེས་འབོད་ཀྱི་འབོད་སྲོལ་ཅིག་ཡོད་རེད། ཞིང་འབྲོག་བརྗེ་ཚོང་གི་ལས་ཀ་ཡང་། ཞིང་པ་དང་འབྲོག་པ་བར་གྱི་བརྗེ་ཚོང་གི་ལས་ཀ་ཡང་བོད་འབྲོག་འཐབ་ཅེས་པ་ལྟ་བུ་འབོད་ཞིང་། འོ་ད་བོད་དང་འབྲོག་པ་འཐབ་ཞེས་བྱས་དེ་འདྲའི་སྐད་ཆ་ཡོད་རེད། བོད་འབྲོག་ཟེར་དུས་ཙ་ནས་ད་འབྲོག་པ་དེ་རི་སྒང་དང་དེ་འདྲའི་ལ། མདོར་ན་ག་རེ་རེད་ཟེར་དུས་མཐོ་རིམ་ས་ཆ། ས་དུས་ས་མཚམས་ལ་བཞུགས་མཁན་གཅིག་བྱས། བོད་པ་ཟེར་དེ་ག་རེ་རེད་ཟེར་དུས་མང་ཆེ་ཞིང་པའི་རླུང་ལས་ཕབ་བྱས་བསྡད་མཁན་དེ་ལ་འབོད་ཀྱི་ཡོད་པ་འདྲ་བོ་ཞིག་འོ་དེ་འདྲ་ཞིག་འདུག་བ། འོ་བྱས། ཅེས་འབོད་པ་ནི་བོད་ཀྱི་སྔ་མོའི་ལུགས་སྲོལ་དུ་སྣང་ཞིང་། སྤུར་རྒྱལ་བཙན་པོའི་རྒྱལ་རབས་དབུ་མ་བརྙེས་གོང་དེང་གི་གཞིས་རྩེ་ས་ཁུལ་གྱི་ཡུལ་གྲུ་ཆེན་པོ་འདིར་ཉང་རུའི་ཕྱེད་ཀ་ན་དེང་པ་སྣམ་རྫོང་། རྗེ་གཙང་རྗེ་ཐོད་དཀར་དང་ས། ཉང་རུའི་ཤམ་པོ་ན་དེང་རྒྱལ་རྩེ་རྫོང་ཁོངས་རེད་ས། རྗེ་ལོ་ངམ། ལོ་ངམ་སྟག་རྩེ་ཟེར་དེ་རེད། གཙང་བོད་ཀྱི་ཁྲི་སྦོམ་སུ་དེང་ལྷ་རྩེ་རྫོང་ཁོངས་ས། རྗེ་བོ་མར་མུས་སོགས་རྒྱལ་ཕྲན་འགའ་ཞིག་འདུག་ཨོ་ད་འདི་ག་རེ་གནའ་བོ་གི་རྒྱལ་པོའི་གནའ་བོའི་དུས་ཀྱི་ལྷ་ངམ་ཕུན་གསུམ་ཟེར་གྱི་དུས་ཚོད་འདི་ལ་ཡ་ད་གནའ་བོའི་ཟེར་གྱི་དུས་ཚོད་འདི་ག་པར་སླེབས་བསྡད་ཀྱི་ཡོད་ཟེར་དུས་ད་བོད་བཙན་པོ་གི་ག་རེ་ཟེར་དགོས་རེད་པས། ད་ལྟ་འདི་རེད་འདུག་ག་ག་ཟེར། དུས་རབས་མ་རྙེད་གོང་ཟེར་དུས་བོད་རྒྱལ་བཙན་པོའི་རྒྱལ་རབས་དབུ་མ་བརྙེས་གོང་གི་ཨ་ནི་དེང་རབས་ཀྱི་ས་ཆ་ཡ་གི་ག་པར་ཡོད་རེད་ཟེར་དུས། དེང་སང་གི་པ་སྣམ་རྫོང་ཟེར་གྱི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ཉང་རོ་གི་ཕྱེད་དཀར་ཟེར་དེ་ནས་ཡ། རྗེ་གཙང་རྗེ་ཐོད་དཀར་ཟེར་ཞིག་འདུག་བ། ད་དེ་རྒྱལ་ཕྲན་གཅིག་རེད། ང་ཚོ་གཙང་ཁོ་རང་ལ་དེ་འདུག་བ། པ་སྣམ་ཕྱོགས་ལ་རྒྱལ་ཕྲན་གཅིག་ཉང་རོ་ཤམ་པོ་ཟེར་དེང་སང་གི་རྒྱལ་རྩེ་རྫོང་ཁོངས་ལ། རྒྱལ་རྩེ་རྫོང་ལ། རྗེ་ལོ་ངམ་སྟག་རྩེ་ཟེར་དེ་རེད། ལོ་ངམ་ཟེར་གཅིག་བྱས་གཉིས་འདུག་ག་དེང་སང་གཙང་བོད་ཟེར་དུས་ད་ལྷ་རྩེ་ཁུལ་ལ་ཨ་ནི་ག་རེ་ཡོད་ཟེར་དུས། ཁྲི་འབུམ་སོགས་རྗེ་མར་མུས་ཟེར་བྱས་རྒྱལ་ཕྲན་འགའ་ཞིག་འདུག་ཟེར་དུས་མ་ད་ས་ད་ལྟ་རྒྱལ་ཕྲན་གསུམ་འདུག་ག་དེ་རེད། བྱས་ཙང་འདི་ཚོ་ཡོད་རེད། ད་དེང་སང་པ་སྣམ་ཟེར་འདྲ་བོ། རྒྱལ་རྩེ་ཟེར་འདྲ་བོ། ལྷ་རྩེ་ཟེར་འདྲ་བོ་འདི་ཚོ་ལ་ག་རེ་ཡོད་རེད། གོང་ད་ལྟ་དེ་ངའི་ཊེ་ལི་གྷ་རམ་དེ་རེད། འོ་དེ་འདྲ་མང་པོ་ཞིག་ཡོད་རེད། གཅིག་བྱས། ཁྱུང་པོ་སྤུང་སད་ཀྱིས་གཙང་བོད་ཀྱི་རྗེ་བོ་མར་མུས་ཀྱི་མགོ་བོ་བཅད་ནས། གཙང་བོད་ཀྱི་འབངས་ཁྱིམ་དུད་ཁྲི་ཕྲག་གཉིས་སྤུར་རྒྱལ་བཙན་པོའི་མངའ་འབངས་སུ་ཕུལ་བ་དང་། དེང་གཞིས་རྩེ་ས་ཁུལ་གྱི་རྒྱལ་ཕྲན་ཡོངས་གཅིག་གྱུར་བྱུང་ཞིང་། ཡུལ་གྲུ་སྤྱིའི་མིང་ལའང་ཏུན་ཧོང་ཡིག་རྙིང་ནང་གསལ་བ་ལྟར་གཙང་ཆེན་ནམ་གཙང་ཆེན་པོ་ཞེས་བཏགས་པ་རེད། འོ་ད་འོ་ན་གཙང་ཟེར་དེ་ཅི་ལས། འོ་ན་ད་ཡུལ་བྱེ་བྲག་པ་ལྷ་རྩེ་གི་རྒྱལ་ཕྲན་གཅིག་གི་མིང་ལ་གཙང་ཟེར་དེ། ཡུལ་གཅིག་གཞིས་ཀ་རྩེ་ཁྱབ་ཁོངས་ཁོ་རང་ལས་དེང་སང་གི་དེ་ལ་ཡང་གཙང་ཟེར་དེ་ག་འདྲ་ཆགས་པ་རེད་ཟེར་ན། ད་ཁྱུང་པོ་སྤུང་སད་ཟུར་རྩེ་ད་འདི་མ་ང་ཚོ་ད་འདི་ཚོ་ལོ་རྒྱུས་ཀྱི་ཁོ་དེ་རེད་བ། འགྲོ་སྟངས་ཙམ་མ་གཏོགས་རྒྱབ་ལྗོངས་ནས་གནས་ཚུལ་མང་པོ་ཅིག་ཡོང་གི་རེད་བ། ག་རེ་ག་རེ་བྱས་ནས་བསད་པ་རེད། ཁྱུང་པོ་སྤུང་སད་ཀྱི་སྟོབས་ཤུགས་ག་ཚོད་ཅིག་ཡོད་རེད་དེ་དུས། ད་ངམ་རིང་ཁུལ་ལ་ཡིན་ན་ཨ་ནི་སྟོབས་ཤུགས་ག་ཚོད་ཅིག་ཡོད་རེད། ག་འདྲ་བྱས་ནས་བསད་པ་རེད། རྒྱབ་ལྗོངས་ག་རེ་ཡོད་རེད། མང་པོ་ཅིག་ད་ཡོད་རེད་བ། ད་འདི་ཚོ་གྲས་ལ་ཡོད་བསྡད་པ་རེད། ད་ཡིན་ན་ཡང་ཡི་གེ་ད་ཆ་ནས་ཡིག་ཚད་ད་ཚང་མ་ཡོད་རྒྱུ་མ་རེད་བ། མགོ་བོ་བཅད་བྱས། ད་མགོ་བོ་བཅད་ཟེར་དུས་ཙང་སྐབས་དེ་དུས་ནས་ཁོ་ལམ་ལུགས་སྲོལ་དེ་ལ་ཡ་མགོ་བོ་གཏུབ་ཡས་ཀྱི་ལམ་ལུགས་སྲོལ་ཅིག་མེད་འགྲོ། མགོ་བོ་བཅད་བྱས་ཁྱེར་བྱས་ད་ལྟ་འདི་ཡོད་པ། ཧ་ལམ་འདི་རེད། ཁྱུང་པོ་སྤུང་སད་ཁོ་རང་གི་ཁྱུང་པོ་སྤུང་སད་རྗེས་ལ་ག་བྱས་པ་རེད། སྲོང་བཙན་སྒམ་པོ་ཡར་གདན་འདྲེན་ཞུ་ཡས་བྱས་རྗེས། གདན་འདྲེན་ཞུ་ཡས་བྱས་རྗེས། གཙང་ལ་གདན་འདྲེན་ཞུ་ཡས་བྱས་རྗེས། ཡང་ག་རེ་བྱས་རེད། སྲོང་བཙན་སྒམ་པོ་བཀྲོངས་ཡས་ཀྱི་འཆར་གཞི་བཏིང་བ་དེ་འདྲས་ཅིག་བློན་པོ་གིས་ཧ་གོ་རྗེས། རྗེས་ལ་ཁོ་རང་གི་བུ་དེ་གིས་ཁོ་རང་པ་ཕ་གི་མགོ་བཅད་རྗེས་བཙན་པོ་ལ་སྐྱེལ་ག་འགྲོ་ཡས་ཀྱི་གཏམ་རྒྱུད་བཤད་འདུག་བ། ལོ་རྒྱུས་ཅིག་ཡོད་བསྡད་པ་རེད་བསམ་སོང་། ཨོ་དེ་ཚོ་ག་རེ་ཡོད་ཟེར་དུས་ཁོ་མགོ་བཅད་ཡས་ཀྱི་ལམ་ལུགས་སྲོལ་ཅིག་ངོ་མ་ནི་གང་ལྟར་ཅིག་ཡོད་བསྡད་པ་ཅིག་ཁོ་ཆུ་བོ་གཏམ་རྒྱུད་དེ་ཚོ་ལ་མང་པོ་ཞིག་འདུག་བ། རྒྱ་ནག་གི་འོ་འདུག་བྱས་རྗེས་གོ་ལག་དྲག་པོ་རེད་ཟེར་ཡས་འདྲ་བོ་ཅིག་ད་དེ་དུས་ནས་ཨོ་བྱས་ཙང་ཀ་བཙན་པོའི་མངའ་འབངས་སུ་ཕུལ་བ་དང་། བྱས་ཙང་ད་དུད་ཁྱིམ་ཁྲི་གཉིས་ཟེར་གྱི་ཡོད་རེད། ང་དུད་ཁྱིམ་ཁྲི་ཕྲག་གཉིས་ཟེར་དུས། སྐབས་དེ་དུས་ཀྱི་རྗེ་ལྷ་རྩེ་རྫོང་ཁོངས་ཀྱི་དུད་ཁྱིམ་ཁྲི་ཕྲག་གཉིས་ཟེར་དུས་གང་ལ་གང་འཚམ་ཆེན་པོ་རེད་པ། ཁྱབ་ཁོངས་གང་ལ་གང་འཚམ་ཡིན་གྱི་རེད་དེང་སང་། འོ་ཡ། ད་དེ་ཁྲི་འབུམ་ཟེར་དེ་ས་ཆ་ག་ཚོད་སླེབས་ཀྱི་ཡོད་ན། དེ་དུད་ཁྱིམ་ཁྲི་ཕྲག་གཉིས་ཀྱི་ནང་ལོགས་ལ་བྱས་པ་ན་གང་ལ་གང་འཚམ་རེད་པ། ཆེན་པོ་རེད་པ། འོ་བྱས་བཙན་པོའི་མངའ་ཐང་སུ་ཕུལ་བ་དང་། དེང་གཞིས་རྩེ་ས་ཁུལ་གྱི་རྒྱལ་ཕྲན་ཡོངས་གཅིག་གྱུར་བྱུང་ཞིང་། བྱས་ཙང་ཀ་དེང་སང་གི་ད་ལྟ་རྒྱལ་ཕྲན་གཞིས་རྩེ་ས་ཁུལ་གྱི་རྒྱལ་ཕྲན་མ་མཐའ་ས་ལ་ག་ཚོད་ཡོད་ཟེར་ན་རྒྱལ་ཕྲན་གསུམ་འདུག་བ། གཅིག་དེ་རྒྱལ་རྩེ་རྫོང་། པ་སྣམ་རྫོང་། ལྷ་རྩེ་ཟེར་གྱི་དེ་གསུམ་གྱི་རྒྱལ་ཕྲན་དེ་ཨ་ནི་ག་རེ་བྱས་པ་རེད་ཟེར་ན་གཅིག་གྱུར་གྱི་རྣམ་པ་ཅིག་ཐོན་པ་རེད། ག་པར་ཆགས་པ་རེད་ཟེར་ན་བཙན་པོའི་རྒྱལ་ཁབ་ལ་མངའ་ཁོངས་ལ་ཡར་ཞུགས་པ་རེད་ཟེར་གྱི་ཡོད་རེད། ཕུལ་བ་དང་དེང་གཞིས་ཀ་རྩེ་གཅིག་གྱུར་བྱུང་ཞིང་། ཡུལ་གྲུ་སྤྱིའི་མིང་ལ་ཡང་ཏུན་ཧོང་ཡིག་རྙིང་ནང་གསལ་བ་ལྟར་གཙང་ཆེན་ནམ་གཙང་ཆེན་པོ་ཞེས་བཏགས་པ་རེད། ད་ཡུལ་གཅིག་གི་མིང་དེ་ལ་ས་ཆ་དེ་དེ་ག་རེ་ཟེར་ན་རྒྱལ་པོ་གསུམ་འདུག་ག་རྒྱལ་རྩེ། པ་སྣམ། ལྷ་རྩེ་གསུམ་ནི་ནང་ནས་ལྷ་རྩེ་གི་རྒྱལ་པོ་ཨ་ནི་ག་ཟེར་དགོས་རེད། ཁོང་རང་གི་ད་ལྟ་མར་མུས་ཀྱི་རྒྱལ་ཁོངས་དེ་ཕམ་ཉེས་བཏང་བའི་རྗེས་དེ་ལ་ཡ་ད་གཞན་པ་དེ་ཚོ་ཡང་མགོ་བཏགས་ཞུས་རྗེས་ཨ་ནི་དེ་འདྲ་བྱུང་མེད་འགྲོ། དེ་འདྲ་ཡིན་པ་སོང་ཙང་ཨ་ནི་མཐའ་མའི་བབས་ས་དེ་ག་རེ་བྱས་པ་རེད་ཟེར་དུས་ཨ་ནི་ལུང་པ་གཅིག་ཁོ་རང་ལ་གཙང་ཆེན་ཡང་ན་གཙང་ཆེན་པོ་མིང་དེ་བཏགས་པ་རེད། དེ་ལྟར་གཙང་ཞེས་པའི་ཐ་སྙད་འདི་ཐོག་མར་གཙང་སྟོད་ལྷ་རྩེ་རྫོང་ཁོངས་སུ་ཡོད་པའི་རྒྱལ་ཕྲན་ཞིག་གི་མིང་ཡིན་པ་ལ་ཕྱིས་སྤུར་རྒྱལ་བཙན་པོའི་མངའ་འོག་ཏུ་གྱུར་རྗེས། ད་སྤུར་རྒྱལ་བཙན་པོ་ཟེར་དུས་ད་དེང་སང་ཁ་ཐུག་བཤད་པ་ཡིན་ན། གནམ་རི་སྲོང་བཙན་གྱི་སྐབས་ལ། གནམ་རི་སྲོང་བཙན་གྱི་སྐབས་ལ་ད་ང་ཚོ་བོད་གཅིག་གྱུར་བཟོ་བའི་བརྒྱུད་རིམ་ཅིག་ནང་འགྲོ་གི་ཡོད་རེད་པ། དེ་དུས་བོད་ཚང་མ་གཅིག་གྱུར་བཟོ་ཐུབ་ཡོད་རེད་ཟེར་ན་བཟོ་ཐུབ་མེད་པ་བྱས། ཡིན་པ་ཡིན་ན་ལས་གཅིག་གྱུར་བཟོ་ཡས་ཀྱི་བརྒྱུད་རིམ་ནང་ལ་འགྲོ་གི་ཡོད་པའི་གནས་སྟངས་ཅིག་རེད། འོ་དེ་འདྲ་ཡིན་པ་སོང་ཙང་དཔེ་བཞག་ན་ང་ཚོ་དེ་དུས་ད་ད་ལྟ་ཡ་གི་ མངའ་རིས་ཕྱོགས་ཀྱི་ཞང་ཞུང་དེ་ཚོ་སྲོང་བཙན་སྒམ་པོའི་སྐབས་ལས་མ་གཏོགས་གཅིག་གིས་བྱུང་ཡོད་མ་རེད་པ། སྲོང་བཙན་སྒམ་པོའི་སྐབས་ཡིན་ན་སྲོང་བཙན་སྒམ་པོ་གི་ཡང་ལས་སླ་བོ་ཅིག་བྱུང་མེད་པ་རེད། འདི་ཞང་ཞུང་ལི་མི་རྒྱལ་ཟེར་ག་རེ་ཞང་ཞུང་རྒྱལ་པོ་དེ་ཚོ་སྲོང་བཙན་སྒམ་པོ་གི་སྐུ་མཆེད་འོག་མ་དེ་ཡང་མནའ་མ་ལ་བཏང་དགོས་ཆགས་རྗེས་བཏང་རྗེས་དེ་འདྲ་བྱས་ནས་བས་དེ་ད་རུང་ཁོ་གིས་ཨ་ནི་སྲོང་བཙན་སྒམ་པོ་འོག་མ་ལ་ཡང་བུ་མོ་དེ་ལ་ཡ་ཡ་ཞེ་དྲག་མ་བྱེད། ཁོ་སྐྱེ་དམན་གཞན་པ་ལ་མགོ་འཁོར་རྗེས་གཏམ་རྒྱུད་བྱས་འདུག་ག་ཨོ་ད་གང་ལྟར་དེ་དུས་ནས་ཁོ་ག་ལ་གང་འཚམ་ཞང་ཞུང་དེ་སྐབས་དེ་དུས་ཡང་བཙན་པོ་སྲོང་བཙན་སྒམ་པོ་གི་ཁ་ཟས། གནམ་རི་སྲོང་བཙན་གྱི་སྐབས་ལས་མེད་རེད། ད་ཡིན་པ་ཡིན་ན་འདི་གནམ་རི་སྲོང་བཙན་གྱི་སྐབས་ལས་ལྷ་རྩེ་དང་གཙང་ཟེར་ད་དེའི་དེ་རྒྱལ་ཕྲན་གསུམ་དེ་ཚོ་གནམ་རི་སྲོང་བཙན་གྱི་སྐབས་ལས་མ་བསྡུས་པ་གནས་སྟངས་དེ་རེད། ཨོ་བྱས། བྱས་ཙང་ད་ཕྱི་ཡི་སྤུར་རྒྱལ་བཙན་པོའི་མངའ་འོག་ཏུ་གྱུར་པའི་རྗེས་ལ་ཨ་ནི་ག་རེ་རྒྱལ་ཕྲན་གཙང་གི་འགོ་གཙོ་ཁྱུང་པོ་སྤུང་སད་སྤུར་རྒྱལ་བཙན་པོའི་སྲིད་གཞུང་ལ་ཕྱག་རྗེས་ཆེ་ཞིང་། སྐབས་དེའི་དུས་རྒྱལ་ཕྲན་གཙང་གི་མིང་གྲགས་གཞན་ལས་ཆེ་བའི་སྟབས་ཀྱིས། སྤུར་རྒྱལ་བཙན་པོ་གནམ་རི་སྲོང་བཙན་གྱིས་གཅིག་ནས་ཁྱུང་པོ་སྤུང་སད་ཀྱིས་སྤུར་རྒྱལ་བཙན་པོའི་རྒྱལ་ཁབ་གཅིག་གྱུར་ཡོང་ཕྱིར་ཕུལ་བའི་ལེགས་སྐྱེས་ལ། ཡ། བཀའ་དྲིན་རྗེས་དྲན་དང་གཉིས་སུ་གཅིག་གྱུར་བཟོས་པའི་ཡུལ་མིང་བློ་ལ་འཇགས་བདེ་བའི་ཆེད། ཨ་ནི། གཙང་པོའི་ཁྲི་སྦོམ་སུ་རྗེ་མར་མི་གིས་སྐྱོང་བའི་རྒྱལ་ཕྲན་བྱེ་བྲག་པ་མིང་། གཙང་ཆེན་པོ་ཞེས་པའི་འབོད་སྲོལ་དང་འབྲི་སྲོལ་བྱུང་བ་གསུངས་པའི་དཔྱད་འབྲས་ལྟར་ན། གཙང་གི་ཡུལ་མིང་བྱུང་ནས་ད་ཕན་མ་མཐར་ལོ་ངོ་1200་ཙམ་གྱི་ལོ་རྒྱུས་ལྡན་ཅིང་ས་བཀས་བཅད་རིམ་པ་བྱུང་བའི་རྗེས་གནའ་རབས་ཀྱི་གཙང་ཞེས་པའི་ཐ་སྙད་ཀྱི་བྲིས་རྒྱུན་དེ། གཙང་ཞེས་པའི་བྲིས་རྒྱུན་དུ་གྱུར་པར་རྟོགས་ཐུབ་བོ། ཞེས་བྱས་གནས་སྟངས་དེ་རེད། བྱས་ཙང་ཀ་ད། དགོད་བྲོ་བོ་འདུག་ག་བྱས་ཙང་ཀ་ཁྱུང་པོ་སྤུང་སད་ཟུར་རྩེ་གོ་བདེ་བོ་ཆགས་པ་རེད། ཁྱུང་པོ་སྤུང་སད་ཟུར་རྩེ་གིས་གཅིག་བྱས་ན་སྐབས་དེ་དུས་ཀྱི་ད་ཆབ་སྲིད་ཀྱི་དེང་སང་ང་རང་ཚོ་ལྟ་སྟངས་བྱས་ན་ཁྱུང་པོ་སྤུང་སད་ཟུར་རྩེ་གིས་ད་ཅིག་སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་དེ་བལྟས་ཡོང་དུས། སྤུར་རྒྱལ་བཙན་པོའི་རྒྱལ་པོ་དེ་སྟོབས་ཤུགས་ཆེན་པོ་ཞིག་འདུག་དེ་ཡིན་དུས་སྤུར་རྒྱལ་བཙན་པོའི་རྒྱལ་པོ་དེ་སྟོབས་ཤུགས་ཆེན་པོ་ཅིག་དགོས་དུས་ཡོད་དུས་ཙ་ནས། ད་འདི་ལ་ཡང་བསྟུན་ཆོག་ཡས་ཅིག་དང་། འདི་གི་རྒྱབ་རྩ་འདི་སོ་སོ་ལ་དགོས་ཀྱི་ཡོད་པ་ཅིག་དང་། གང་ལྟར་སྤྱི་ཚོགས་ཀྱི་འཕོ་འགྱུར་འདི་ལ་བལྟས་ཅིག་སོ་སོ་གི་ཡང་ཅིག་གནས་བབ་ཅིག་བཟུང་དགོས་བསམ་པའི་ད་གོ་སྐབས་དང་མ་སོང་ན་ཆེ་ཤོས་འདི་ཅིག་བྱས་ན། མར་ག་ཟེར་རེད། རྒྱལ་པོ་མར་མི་བསད་བྱས་ད་ཡ་གཙང་ལ་རྒྱལ་པོ་ག་ཟེར་གཙང་རང་རེད། བཙན་པོའི་རྒྱལ་ཁབ་ལ་ཕར་མགོ་བཏགས་ཞུས་སོང་ན་དེ་ཁོ་རང་ལ་གོ་གནས་དང་མ་སོང་ན་ཅིག་རག་གི་རེད་བསམ་པའི་གནས་བབ་ཅིག་གི་འོག་ནས་བྱས་ཙང་ག་ག་ཆགས་པ་རེད་ཟེར་ན། འོ་ད་ཁོ་རང་གི་རྒྱལ་པོའི་སྲིད་དེ་བྱས་པའི་ཁྱུང་པོ་སྤུང་སད་ཀྱི་བཙན་པོའི་ཕྱག་རྗེས་ཆེན་པོ་བྱས་སྲིད་གཞུང་ལ་ག་རེ་ཟེར་ན། ད་གཙང་མགོ་བཏགས་ཞུས་ཡོད་རེད་བ། གཙང་གི་མིང་གྲགས་གཞན་ལས་ཆེ། ད་སྤུར་རྒྱལ་བཙན་པོ་གི་གནམ་རི་སྲོང་བཙན་གཅིག་ནས་ཁྱུང་པོ་སྤུང་སད་ཟུར་རྩེ་གི་ག་རེ་རེད། བོད་གཅིག་གྱུར་གྱི་ཐད་ལ་ལེགས་སྐྱེས་ཕུལ་བའི་མཇུག་འབྲས་ཅིག་ལ་ཡང་ག་རེ་ཆགས་པ་རེད་ཟེར་ན། རྗེས་དྲན་ཟེར་ན་མཚོན་བྱེད་ཅིག་ལ་གཙང་ཟེར་གྱི་མིང་འདི་འདྲ་བ་ཅིག་བྱས། གཉིས་ནས་མིང་འབོད་བདེ་བའི་ཆེད་དུ་ཨ་ནི་ག་རེ་ཆགས་པ་རེད་ཟེར་དུས། སྐབས་དེ་དུས་ཀྱི་ར་ཙ་བཏགས་རྩ་ང་གཙང་བྲིས་ཀྱི་འདུག་བ། གཙང་ཟེར་གྱི་ཡོད་རེད། བྱས་ཙང་ཀ་མིང་འདི་གཙང་ཟེར་གྱི་ཐོགས་སྟངས་ཁོ་དེ་འདྲ་ཅིག་རེད་བྱས་བྱས་དེ་རེད། ད་འདི་ང་ཚོས་ཁོ་ཅིག་ང་རང་ཚོ་མང་པོ་ཅིག་གིས་ད་ལོ་རྒྱུས་འདི་ཚོ་མ་གཏོགས་ཞིག་གཏིང་རིང་པོ་ང་རང་ཚོ་ཤེས་ཡས་དེ་དཀའ་ལས་ཁག་པོ་རེད། ག་རེ་བྱས་ནས་རེད་ཟེར་དུས། ཁོ་སྐབས་དེ་དུས་ཀྱི་ཡིག་ཆ་དང་དེ་འདྲ་མང་པོ་རེད། གཞན་དེ་རྒྱབ་ལོགས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་གང་བསྡད་ཡོད་རེད་བ། སྐབས་དེ་དུས་ཀྱི་ཅིག་རྒྱལ་ཕྲན་ནང་ཁུལ་གྱི་འཐབ་རྩོད་ག་རེ་ཡོད་རེད། རྒྱལ་ཕྲན་ནང་ཁུལ་གྱི་སྟོབས་ཤུགས་ག་རེ་ཡོད་རེད། རྒྱལ་ཕྲན་ནང་ཁུལ་གྱི་ཁུངས་མང་པོ་ཞིག་ཡོད་རེད་བ། དེ་ཡིན་དུས་ད་ད་ལྟ་གཙང་གི་རྒྱལ་ཕྲན་གསུམ་གྱི་ནང་ལོགས་ནས་ད་ཁྱུང་པོ་སྤུང་སད་ཟུར་རྩེ་གི་མགོ་བདེ་བོ་དང་མ་སོང་ན་གྱོང་པོ་བྱུང་བ་རེད། ད་ཆབ་སྲིད་ཀྱི་སྟེང་ནས་ཏག་ཏག་གོ་སྐབས་ཅིག་ལེན་ཐུབ་པ་རེད། ཁོ་རང་གི་གོ་སྐབས་ག་རེ་ལེན་པ་རེད་ཟེར་དུས། བཙན་པོའི་སྲིད་གཞུང་དེ་སྟོབས་ཤུགས་ཆེ་རུ་འགྲོ་བའི་སྐབས་དེ་ལ་ད་ཅིག་མ་ཅིག་ཏག་ཏག་ཅིག་གནས་བཞག་པ་ཡིན་ན་ཏག་ཏག་འགྲིག་གི་འདུག་བསམ་བྱས་ཨ་ནི་ག་རེ་བྱས་པ་རེད་ཟེར་ན། འོ་ད་གནས་སྟངས་དེ་ཆགས་པ་རེད་པ། འོ་དེ་ཡིན་དུས་ད་འདི་གི་སྒང་ནས་ག་རེ་ཆགས་རེད་ཟེར་དུས། གཙང་གི་ག་ཟེར་བ་རེད། བཙན་པོའི་རྒྱལ་ཁབ་འདི་སྟོབས་ཤུགས་དེ་རིམ་པས་ཆག་ད་དེ་འདྲ་ཡོད་དུས་ཁོ་རང་ལ་བྱས་རྗེས་ཅིག་རག་འོ་ཡ། གཙང་གི་རྒྱལ་པོ་དེ་གཙང་གི་གནས་བབ་དེ་འདྲ་ཅིག་བྱུང་རེད་པ། རྒྱལ་ཕྲན་ཅིག་གཙང་བྱས་རེད་པ། འོ་དེ་བྱུང་བས་ད་དེ་དུས་ཀྱི་མིང་དེ་རེད་ཅིག་བྱས་བྱས་ད་ག་རེ་ཆགས་པ་རེད་ཟེར་ན། ཁོ་རང་འགོ་ཁྲིད་དེ་རག་དང་པོ་ཁོ། འོ་དེ་རེད། བྱས་རྗེས་ཁོ་ཆབ་སྲིད་ཀྱི་དམིགས་ཡུལ་ཟིན་བྱས་ཆབ་སྲིད་ཀྱི་གོ་སྐབས་དེ་རག་གཉིས་པ་ནི་བཙན་པོའི་རྒྱལ་པོ་གི་ད་གནམ་རི་སྲོང་བཙན་གྱི་གཟིགས་སྐྱོང་དེ་ཡག་པོ་བྱུང་། འོ་དེ་འདྲས་བྱུང་བྱས་མཐའ་མ་དེ་ཨ་ནི་གཙང་གི་གཙང་ཟེར་གི་ད་མིང་དེ་དེ་ནི་ཐོབ་པ་རེད། བྱས་ཙང་ཀ་དེ་འདྲ་གི་འོག་ནས་ཞུས་ཡོང་དུས་ཙང་ནས་ཨ་ནི་ག་རེ་རེད། གཙང་གི་མིང་བྱུང་ནས་ད་ཕན་ལོ་ངོ་1200་ཙམ་གྱི་ལོ་རྒྱུས་ཡོད་རེད། དེ་རེད། བྱས་ཙང་བཀས་བཅད་རིམ་པ་བྱུང་བའི་རྗེས་དེ་དེང་གི་གནའ་རབས་ཀྱི་གཙང་ཞེས་པའི་ཐ་སྙད། ད་བཀས་བཅད་ཟེར་དུས་ག་རེ་རེད་ཟེར་ན། བཀས་བཅད་རིམ་པ་གསུམ་ཟེར་གི་རེད་པ། ང་ཚོ་གིས་ད་དེ་ཟེར་དགོས་རེད། བརྡ་ཆད་ཡར་རྒྱས་བཏང་ཡས་ཀྱི་དུས་ཚོད་རེད། སྤྱི་ཚོགས་ གི་དགོས་མཁོ་ལ་དཔག་བྱས་ཨ་ནི་ཅིག་ཚིག་གོ་བདེ་རུ་བདེ་རུ་བཟོ་ཡས་ཀྱི་དེ་དུས་ཚོད་ཞིག་འདུག་ག་འོ་དེ་འདྲ་བྱས་བྱས་ད་དུས་ཚོད་ག་རེ་བྱུང་བ་རེད་ཟེར་ན་ཨ་ནི་དེ་བྱུང་བ་རེད། ང་ཚོ་མ་སོང་ན་ད་དེ་ག་རེ་ཟེར་དགོས་རེད་པས། མིང་འདི་ག་འོག་གཙང་ང་གཙང་ལ་བྲིས་ཡས་དེ་ཆགས་པ་རེད་ཟེར་ཡས་ཀྱི་གནས་བབ་དེ་འདྲ་ཅིག་བྱས། འོ་ད་འདི་གནས་བབ་གཅིག་དེ་འདྲ་ཞིག་འདུག་འོ་ད། ད་འདི་བྱེད་དུས་ཙང་ནས་འདི་གིས་ག་རེ་བསྟན་པ་རེད་ཟེར་དུས་ད་ང་ཚོ་ད་ལྟ་འདི་རེད། ད་གནའ་བོའི་དུས་ཀྱི་གཙང་ཟེར་དེ་ཆགས་པ་རེད། བྱས་ཙང་ད་འདི་ནང་ནས་ང་ཚོ་གིས་ཅིག་ལྟ་གི་ལྟ་གི་སློབ་གསོ་འདྲ་བོ་ཞིག་ག་རེ་ལེན་ཡས་ཡོད་རེད་ཟེར་དུས། ཕ་ད་མི་བྱེད་མི་དེ་ལ་བལྟས་རྗེས་གཏིང་རིང་པོ་ད་ག་ཡང་མི་འདུག་ག་ག་ཚོད། སྤྱི་ཚོགས་ཀྱི་གནས་བབ་ག་རེ་ཡིན་མིན། ས་གནས་བྱེ་བྲག་པ་ལྷ་ངམ་ཕུན་གསུམ་གྱི་གནས་བབ་ག་རེ་ག་རེ་ཡིན་མིན་ཅིག་ཡོད་རེད་བ། དེ་དུས་ཀྱི་གནའ་བོའི་དུས་ཀྱི་སྤྱི་ཚོགས་ཤིག་རེད་བ། ཡིན་པ་ཡིན་ན་ད་དེའི་ནང་ནས་གཅིག་ཤེས་དགོས་ག་རེ་ཡོད་རེད་ཟེར་དུས། ཁྱུང་པོ་སྤུངས་རྩེ་ཟུར་རྩེ་ཟེར་འདི་དངོས་གནས་ཀྱི་མི་ཆབ་སྲིད་ཀྱི་སྟེང་ནས་མི་གྱོང་པོ་ཡོང་མཁན་ཅིག་རེད་འདུག་ག་ཨོ་འདི་རེད། ད་འདི་བྱས་ཙང་འདི་འདྲ་བོ་ད་གོ་སྐབས་ལེན་མཁན་ཞིག་ཨོ་ད་དེང་སང་གི་དངོས་གནས་ད་ཆ་དེང་སང་སྤྱི་འཐུས་འདི་ཚོ་གི་རྒྱ་རེ་རྒྱག་གི་བསྡད་ལ་འདི་ཚོ་སྦྱངས་ན་ལན་མང་པོ་ཡོད་དོ་ད། ཨོ་དེ་རྗེས་འདི་ག་རེ་ཟེར་ན་ད་ཁྱུང་པོ་སྤུངས་རྩེ་ཟུར་རྩེ་ཟེར་དེ་གི་ག་རེ་ཟེར། ཁྱུང་པོ་སྤུངས་རྩེ་ཟེར་དེ་གི་ག་རེ་ཡོད་ཟེར་དུས་སྤྱི་ཚོགས་ཀྱི་གནས་བབ་ཅིག་དང་གོ་སྐབས་དེ་ལེན་རྗེས་ཨ་ནི་ཁོ་རང་གི་ག་རེ་བྱས་ཡོད་ཟེར་ན་རྒྱལ་ཕྲན་ཆ་ཚང་དེ་བཙན་པོ་འོག་ལ་འཛུལ་རྗེས་དེ་གོ་དེ་ཁོ་ར་བསྡད་ད་དེ་རེད་ད། འོ་འདི་ཅིག་བྱས། ད་གཉིས་པ་དེ་ལ་སྟོད་བྱང་། ད་ས་བཅད་གཉིས་པ་དེ་རེད། ལེའུ་དང་པོ་གི་ས་བཅད་གཉིས་པ་དེ་ལ་ཡ་ལ་སྟོད་ཀྱི་བྱང་། འོ་ཡ། ད་འདི་བྱས། སྤྱིར་སྟོད་ཅེས་པ་ནི་ས་མཐོའི་དོན་ཡིན་ཞིང་ས་མཐོན་པོ་གི་དོན་རེད། ད་ཕན་གུས་པས་མཐོང་བའི་ལ་སྟོད་ཅེས་པའི་ཐ་སྙད་ཐོན་སྔ་ཤོས་མཐོང་བ་དུས་རབས་12པའི་དུས་དཀྱིལ་ཙམ་ལ་བརྩམས་པའི་ལྡེའུ་ཆོས་འབྱུང་གོང་ད་ལྟ་འདི་སུན་པོ་ཞེ་པོ་ཅིག་འདུག་དེ་སྐར་མ་གཅིག་ཞུ་རོགས་གནང་། ངས་འདི་དེ། འདུག་བཞག་ཤོག་སྔོན་ལ། ཨོ་ཡ། འདི་བྱེད་དུས། ཨོ་ཡ། དེ་ནས་ད་ལྟ་ལ་སྟོད་ཅེས་པའི་སྔ་ཤོས་དུས་རབས་12པའི་དུས་དཀྱིལ་ཙམ་ལ་བརྩམས་པའི་ལྡེའུ་ཆོས་འབྱུང་ཡིན་ཞིང་། བྱས་ཙང་ཀ་ད་ང་ཚོ་ཁོ་རང་གི་གཙང་ཕྲུག་སྟོབས་ལགས་ཁོ་རང་གིས་གཟིགས་པའི་དཔེ་དེབ་ཀྱི་ནང་ལོགས་ནས་ལ་སྟོད་ཟེར་གྱི་ཚིག་སྔ་ཤོས་དེ་ལྡེའུ་ཆོས་འབྱུང་ཟེར་དེ་རེད། དེ་ཡང་ལྡེའུ་ཆོས་འབྱུང་ནང་ལ་ག་འདྲ་གསལ་ཡོད་ཟེར་ན། དཔལ་སྡེ་ལ་སྟོད་ཀྱི་གླང་ལུང་བཙན་མཁར་དུ་ཕོག་ཅེས་བྱུང་ཞིང་། གླང་ལུང་བཙན་མཁར་ནི་དེང་ལྷ་རྩེ་རྫོང་ཁོངས་གླང་ལུང་ངམ་བླ་ལུང་གྲོང་ཡིན་ངེས་འདུག་ས། བླ་ལུང་། བླ་ལུང་ཀླུ་ལུང་ཟེར་གི་རེད་དེ་སྦུག་མ་གི་རེད་བ། གླང་ལུང་ཟེར་བྱས་བླ་ལུང་ཟེར་བྱས་དེ་འདྲ་ཞིག་འདུག་ཟེར་ཏེ་ལ་སྟོད་དེ་ལྡེའུ་ཆོས་འབྱུང་ནང་ལ་ད་དེ་དུས་རབས་12ཀྱི་ནང་ལ་རེད། འོ་བྱས། དེ་རྗེས་མི་ལ་རས་པའི་མགུར་འབུམ་སོགས་བོད་ཀྱི་ཡིག་རྙིང་མང་པོའི་ནང་གསལ་ཡང་ཐ་སྙད་དེའི་སྒྲ་བཤད་གང་ཡིན་མཐོང་ཐོས་ཀྱི་ཡུལ་དུ་མ་གྱུར་ལ། སྒྲ་བཤད་ཟེར་དོན་དག་ཅིག་རེད་བ། སྒྲ་ལས་འགྲེལ་བཤད་དེ། རྒྱ་བོད་ཡིག་ཚང་ཆེན་མོ་དང་བོ་དོང་པཎ་ཆེན་གྱི་རྣམ་ཐར། ཐང་སྟོང་རྒྱལ་པོའི་རྣམ་ཐར་སོགས་ཡིག་རྙིང་འགའ་ཞིག་ནང་ལས་སྟོད་ཅེས་བྲིས་པ་ཡང་འདུག་བྱས་ཙང་ལ་སྟོད་ཟེར་གྱི་སྒྲ་བཤད་འདི་ག་རེ་ཡིན་མིན་གཅིག་བྱས། ད་བྱས་ཙང་ལ་གི་སྟོད་འདི་ག་ནས་ག་བརྩི་དགོས་གི། ལ་འདི་ག་རེ་རེད། གམ་པ་ལ་རེད་ཟེར་གྱི་རེད། འོ་དེ་འདྲའི་འདུག་བ། འགའ་ཤས་ཀྱིས་ག་རེ་ཡིན་ན་མིན་ན་ཡང་འགའ་ཤས་ལས་ལས་སྟོད་ལ་ལས་ས་ལས་སྟོད་ད་སྟོད་བྲིས་པ་ཡང་འདུག་སྤྱིར་གཙང་ལ་སྟོད་ཀྱི་ཁོངས་སུ་དེང་གི་ངམ་རིང་རྫོང་གཅིག་བྱས། ལྷ་རྩེ་རྫོང་གཅིག་བྱས། ས་སྐྱ་རྫོང་། དིང་རི་རྫོང་། གཉའ་ལམ་རྫོང་། སྐྱིད་གྲོང་རྫོང་བཅས་ཚུད་པའི་ས་མིང་རྙིང་པ་ཞིག་ཡིན་པ་རེད་བྱས་བྱས་འདི་རེད། དཔེར་ན་མང་ཡུལ་གུང་ཐང་གི་སྐྱ་རྔ་རྩར་འཁྲུངས་པའི་རྗེ་བཙུན་མི་ལ་རས་པའི་རྣམ་ཐར་ལས། ད་རྗེ་བཙུན་མི་ལ་རས་པའི་རྣམ་ཐར་ནང་ལོགས་ལས་ག་རེ་ཡོད་ཟེར་ན། བདག་གཙང་ལ་སྟོད་ཀྱི་མི་སྡིག་པོ་ཞེས་ཞིག་ལགས་ཏེ་ཞེས། ད་ཁོང་མ་གི་མ། དེ་ལ་ཕེབས་རྗེས་ག་ཟེར་རེད། དེ་ལ་ཡ་ཆོས་ཞུ་ག་ཕེབས་པ་རེད་བ། དེ་འདུག་བྱས་རྗེས་ཆོས་ཞུ་ག་ད་དགོན་བླ་ཆེན་གཉིས་གསུམ་ཅིག་མཇལ་ག་མཇལ་རྗེས་འོ་དེ་དུས་ག་ད་དེ་ནས་ཡིན་བྱས་རྗེས་ཁོང་གི་རྣམ་ཐར་ནང་ལ་དེ་འདྲ་ཞིག་འདུག་འོ་བྱས། ཞེས་དང་ས་སྐྱའི་གདུང་རབས་ངོ་མཚར་བང་མཛོད་ལས་ཀྱང་། ག་རེ་གསལ་བསྡད་ཡོད་ཟེར་ན། གཙང་ལ་སྟོད་གྲོང་པ་ས་སྐྱ་ཞེས་པ་ལྟ་བུ། ད་ས་སྐྱ་དེའང་ལ་སྟོད་ཀྱི་ཁོངས་ལ་འདུག་འོན་ཀྱང་དུས་རབས་13པའི་ནང་གསར་དུ་ཐོན་པའི་གཙང་ལ་སྟོད་བྱང་གི་ཁོངས་སུ་དེང་གི་ལྷ་རྩེ་རྫོང་དང་ངམ་རིང་རྫོང་གི་ས་ཁོངས་ཐམས་ཅད་མ་ཟད། ད་དུང་ས་དགའ་རྫོང་དང་བཞེས་མཐོང་སྨོན་རྫོང་གི་ས་ཁོངས་འགའ་ཡང་ཚུད་ཡོད་རེད། ད་དུས་རབས་13གྱི་རྗེས་ལ་ཡང་ས་ཆ་གི་འཕོ་འགྱུར་ཏིག་ཙིག་ཕྱིན་བསྡད་པ་ཅིག་འོ་དེ་ག་རེ་ཟེར་ན་ཆབ་སྲིད་ཀྱི་སྐབས་ཀྱི་འཕོ་འགྱུར་དེ་འདྲ་འགྲོ་བསྡད་ཀྱི་རེད་པ། འོ་དེ་འདྲ་ཡིན་ཙང་དེང་སང་ལྷ་རྩེ་དང་ངམ་རིང་རྫོང་གི་ས་ཁོངས་ཙམ་མ་ཟད། ད་དུང་ག་ས་དགའ་རྫོང་བཞེས་མཐོང་སྨོན་རྫོང་དེ་ཁྱད་པར་ཡོད་རེད་ཟེར་གྱི་ཡོད་བསྡད་པ་ཚུད་ཡོད་རེད། འགའ་ཞིག་གིས་གཙང་ལ་སྟོད་ཀྱི་ལྟེ་བ་ངམ་རིང་གི་མིང་གཞན་ལ་བྱང་པ་ཞེས་འབོད་པ་ནི། དཔལ་ལྡན་ས་སྐྱའི་སྐབས་བོད་ཁྲི་སྐོར་13ལས་གཙང་ལ་སྟོད་ཀྱི་ཁུལ་འདིར་ལྷོ་བྱང་གི་ཁྲི་སྐོར་གཉིས་བཟོས་པ་ལས་བྱང་གི་ཁྲི་སྐོར་ལ་བྱང་པ་དང་། ཡང་ད་འདི་ག་རེ་གསུང་གི་ཡོད་ཟེར་ན། ཡང་འགའ་ཞིག་གིས་ད་ལྟ་ གཙང་ལ་སྟོད་ཞིང་གི་ལ་སྟོད་བྱང་ཟེར་གྱི་ཡོད་རེད་བ། དེ་ངམ་རིང་གི་མིང་གཞན་ལ་བྱང་པ་ཟེར་གྱི་འབོད་དེ་ག་རེ་རེད་ཟེར་ན། དཔལ་ལྡན་ས་སྐྱ་པའི་སྐབས་ལ་ད་བྱང་པ་ཟེར་དེ་ངམ་རིང་གཅིག་པོ་ལ་འབོད་ཀྱི་ཡོད་པའི་གནས་སྟངས་ཤིག་འདུག་བོད་ཁྲི་སྐོར་13་བཟོས་པ་རེད་བ། དེའི་སྐབས་ལ་ད་ཁྲི་སྐོར་དེ་ལྷོ་ག་རེ་ཟེར། ཁྲི་སྐོར་ཟེར་དུས་ཐེམ་དུས་ཁྲི་ཁྲི་རྩིས་སྤྲད་ཀྱི་ལྷ་ས་སྐྱ་གི་དུས་ཚོད་དེ་རེད། བྱས་ཙང་ཀ་ལྷོ་པ་དང་བྱང་པ་གཉིས་ག་ཟེར་བ་རེད། ལྷོ་ཁ་ཟེར་དུས་ལྷོ་ཁ་ལྷོ་གི་ཁྲི་སྐོར་གཅིག་བྱས། ཨ་ནི་ཚུར་བྱང་པ་ཁྲི་སྐོར་བྱས་ཙང་སྐབས་དེ་དུས་རྗེས་ལ་ཁོ་ཚོ་གི་བྱང་བདག་དང་ལྷོ་བདག་གཉིས་དེ་གཉེན་སྒྲིག་བྱས་རྗེས་སྟོབས་ཤུགས་ཞེ་པོ་ཅིག་བཟོས་འདུག་བ། ཆབ་སྲིད་སྒང་ནས། རྗེས་ལ་ད་དེ་ཚོ་དུས་ཡོད་ཀྱི་རེད། དེ་འདྲ་རེད། འོ་བྱས་ཙང་ཀ་དེ་འདྲས་བཟོས་ཙང་བྱང་པ་ཟེར་གྱི་ཡོད་རེད་ཞེས་འགྲེལ་བྱས་འདུག་ཡང་ངམ་རིང་གི་ཆོས་སྡེ་གི་གསར་པ་དེ་ཡིན་པ་ཡོད། ཡིག་ཆའི་ནང་ལ་ག་རེ་འདུག་ཟེར་ན། ལོ་རྒྱུས་སོགས་ལོ་རྒྱུས་དེབ་ཐེར་འགའ་ཡི་ནང་ལ་བྱང་བདག་རྣམ་རྒྱལ་གྲགས་བཟང་རིགས་ལྡན་པད་མ་དཀར་པོ་སླར་བྱོན་པ་དང་། བྱང་བདག་རྣམ་རྒྱལ་རིགས་ལྡན་པད་མ་དཀར་པོ་ཟེར་དེ་ཧ་མ་གོ། ད་ག་རེ་ཡིན་རྣམ་པ་ཚོ་གིས་མཁྱེན་གྱི་ཡོད་ཀྱི་རེད། བྱང་རིགས་ལྡན་པད་མ་དཀར་པོ་ཟེར་དེ་ཤམ་བྷ་ལ་གི་གཅིག་ཡིན་ན་མི་ཤེས། འོ་ཆོས་རྒྱལ་ཟླ་བ་བཟང་པོའི་ཡང་སྲིད་ཡིན་པ་གཅིག་བྱས། ཤམ་བྷ་ལའི་ཀ་བའི་མར་མེ་ཟེར་བ་མཐོང་གྲོལ་མཆོད་རྟེན་ད་ལྟ་ངམ་རིང་རྫོང་སྲིད་གཞུང་གནས་ཡུལ་དེར་ངོས་འཛིན་རྒྱུ་ཡོད་ས། འོ་དེ་འདྲ་གི་མཆོད་རྟེན་ཅིག་བྱས་རྗེས། ཤམ་བྷ་ལའི་ཀ་བའི་མར་མེ་ཟེར་བ་མཐོང་གྲོལ་མཆོད་རྟེན་ཅིག་ད་ལྟ་ཟེར་སྲོལ་ཡོད་རེད། ཤམ་བྷ་ལ་ཡི་མཚོ་ཆེན་གཉིས་དང་འདྲ་བ་སྐྱེམས་མཚོ་དང་གླང་མཚོ་གཉིས་ཡིན་པ། བྱས་ཙང་བྱང་ཤམ་བྷ་ལ་གཉིས་པ་དང་འདྲ་བྱས་རྗེས་ངམ་རིང་ཆོས་སྡེ་གི་སྔོན་མ་འདི་ལས་འདུག་ག་འོ་ད་འདི་རེད། ཤམ་བྷ་ལ་གཉིས་པ་ཟེར་གི་འགའ་ཤས་ཀྱིས་ཤམ་བྷ་ལ་གཉིས་པ་ཟེར་རྗེས་གཞས་ནང་ལ་བྲིས་འདུག་ག་དེ་གི་དེ་གཞས་ཀྱི་ལོ་རྒྱུས་སྐོར་རྒྱབ་ལྗོངས་འོ་འདི་རེད། བྱས་ཙང་རིགས་ལྡན་དཀར་པོ་དང་ཁ་ཆེ། བྱང་ཤམ་བྷ་ལའི་ཀ་བའི་མར་མེ་མཐོང་གྲོལ་ཡིན་ན་ཤམ་བྷ་ལ་མཚོ་ཆེན་གཉིས་ཡོད་རེད། བྱང་ཤམ་བྷ་ལ་ལ་མཚོ་གཉིས་ཡོད་མི་འགྲོ། འདྲ་བ་ཟེར་དུས་ད་གཅིག་དེ་ངམ་རིང་སྐྱེམས་མཚོ་དང་གླང་མཚོ་ཕྱུག་མོ་ཟེར་དེ་ཡིན་པ། གླང་མཚོ་མགོ་ནག་ཟེར་རྗེས་བ་གལ་ཅིག་ཡོད་པ་གཉིས་ཡིན་པ་དང་། ལྷག་པར་གཙང་སྟོད་བྱང་ངམ་རིང་གི་ཁུལ་དེར་བྱང་བདག་རིམ་བྱོན་གྱི་དུས་འཁོར་སྐུ་བརྙན་དང་དཀྱིལ་འཁོར། ཆོ་ག་ཕྱག་ལེན་དར་ཞིང་རྒྱས་པ་སོགས་སྣོད་བཅུད་ཀྱི་བཀོད་པ་བྱང་ཤམ་བྷ་ལ་དང་གཉིས་སུ་མ་མཆིས་པས་བྱང་ཞེས་བཏགས་པ་ཡང་བཞེད་ཀྱི་ཡོད་རེད། ད་འགའ་ཤས་ཀྱིས་གཅིག་བྱང་དེ་ལྷོ་བྱང་གཉིས་ཀྱི་སྒང་ནས་ས་སྐྱ་གི་དུས་ཚོད་ཀྱི་ཆབ་སྲིད་ཀྱི་ག་ཟེར་དགོས་རེད། སྲིད་འཛིན་ལམ་ལུགས་གཅིག་ལ་ཡང་འབྲེལ་བ་འགྲོ་དུས་འགྱུར་བ་འགྲོ་དུས་མིང་ཅིག་བཏགས་པ་རེད་གཅིག་བཤད། གཉིས་པ་དེ་ག་རེ་རེད་ཟེར་ན། བཅུད་ཀྱི་གནས་སྟངས་གཅིག་གི་དབང་གིས་ཆགས་པ་རེད། འོ་ན་འདི་ག་རེ་ཡོད་ཟེར་ན་བྱང་ཤམ་བྷ་ལ་ག་རེ་ཤམ་བྷ་ལ་འདྲ་བོ་ཡོད་པ་ཅིག་དེ་ཁྱད་ཆོས་མཚོ་གཉིས་ཟེར་འདྲ་བོ། ཨ་ནི་ཤམ་བྷ་ལའི་ཀ་བའི་མར་མེ་གི་ཟེར་བའི་མཐོང་གྲོལ་མཆོད་རྟེན་ཟེར་འདྲ་བོ། ཨ་ནི་ག་རེ་ད་དུང་ཡོད་ཟེར་ན་བྱང་བདག་རིམ་བྱོན་གྱི་དུས་འཁོར་སྐུ་བརྙན་དང་དཀྱིལ་འཁོར། ཆོ་ག་ཕྱག་ལེན་འདི་ཚོ་ལ་སོགས་པ་དེ་འདྲ་ཡོད་ཙང་ཐོབ་པ་རེད་བྱས་རྗེས་ད་འདི་ལ་ག་རེ་ཡོད་ཟེར་དུས་ས་མིང་དེ་ལ་ཡང་གཉིས་ཐོན་སོང་ང་། འོ་དེ་རེད། བྱས་ཙང་དེ་ཡང་འགྱུར་མེད་བདེ་ཆེན་གྱིས་བརྩམས་པའི་དཔལ་གྲུབ་པའི་དབང་ཕྱུག་བརྩོན་འགྲུས་བཟང་པོའི་རྣམ་ཐར་ལས་ཟེར་དུས། དཔལ་གྲུབ་པའི་དབང་ཕྱུག་བརྩོན་འགྲུས་བཟང་པོ་ཟེར་དུས། གྲུབ་ཆེན་ཐང་སྟོང་རྒྱལ་པོ་གི་མཚན་རེད་བ། འོ་ཁོང་གི་རྣམ་ཐར་དེ་ལ་ཡང་བྱང་ཤམ་བྷ་ལ་གཉིས་པ་རྒྱལ་ཁབ་ཆེན་པོ་ངམ་རིང་དུ་ཕེབས་ཟེར་རྗེས་བྱང་ཤམ་བྷ་ལ་གཉིས་པ་རྒྱལ་ཁབ་ཆེན་པོ་ཟེར་དུས་བྱས་ཙང་ད་རྒྱལ་ཁབ་ཟེར་དེ་ཡང་ང་ཚོ་བོད་སོག་མང་པོ་འདུག་བ། ཡིག་ཆ་རྙིང་པའི་ནང་ལ་བྱས་ཙང་འགའ་ཤས་ལ་རྒྱལ་ཁབ་ཟེར་དེ་ང་ཚོ་དེང་སང་རྒྱལ་ཁབ་ཟེར་ན་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཟེར་རོ་དེ་འདྲ་ཡོད་དེ་བ་རེད་བ། ཡིན་ན་སྔོན་མ་གི་ཡིག་ཆའི་ནང་ལ་རྒྱལ་ཁབ་ཟེར་དུས་ལུང་པ་ཆུང་ཆུང་གི་རྒྱལ་པོ་གི་ཁབ་ཟེར་དེ་སྡོད་ཡུལ་ཅིག་རེད་བ། དེ་འདྲ་ཅིག་ལ་ཁོ་རང་ཁོ་རང་རྒྱལ་པོའི་མངའ་དབང་བསྒྱུར་ས་ཅིག་ལ་ཡ་རྒྱལ་པོ་ཁབ་ཟེར་བྱས་ཨ་ནི་རྒྱལ་ཁབ་ཟེར་བྱས་འདུག་བ། ངམ་རིང་དུ་ཕེབས། རིགས་ལྡན་པད་མ་དཀར་པོ་རྣམ་རྒྱལ་གྲགས་པ་བཟང་པོ་ཟེར། རིགས་ལྡན་པད་མ་དཀར་པོ་ཟེར་བྱས་མཚན་དེ་རྣམ་རྒྱལ་གྲགས་བཟང་ཐོགས་ཀྱི་འདུག་ཞེས་བྱུང་ས། འགའ་ཞིག་གིས་སློབ་དཔོན་རིན་པོ་ཆེ་མང་ཡུལ་གུང་ཐང་ནས་ལྷོ་ནུབ་སྲིན་པོའི་ཡུལ་དུ་ཕེབས་ཁར་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་སློབ་དཔོན་པད་མ་འབྱུང་གནས་ལ་བདག་གི་རྒྱལ་རྒྱུད་གུང་ཐང་རྒྱལ་པོ་དང་མ་འོངས་སེམས་ཅན་སྐྱོབ་པའི་གཏེར་མཛོད་གང་དུ་སྦས་ཟེར། འོ་ད་འདི་ག་རེ་ཟེར་ན་ཡང་འགའ་ཤས་ཀྱིས་སློབ་དཔོན་རིན་པོ་ཆེ་མང་ཡུལ་གུང་ཐང་ནས་ལྷོ་ནུབ་སྲིན་པོའི་ཡུལ་ལ་ཟེར་དུས། སྐྱིད་རོང་ཕྱོགས་རེད་བ། ཕེབས་པའི་སྐབས་ལ་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་སློབ་དཔོན་པད་མ་འབྱུང་གནས་ལ་ག་རེ་ཞུས་པ་རེད་ཟེར་ན། ང་གི་རྒྱལ་རྒྱུད་བདག་གི་ཁོང་རང་གི་རྒྱལ་རྒྱུད་གུང་ཐང་རྒྱལ་པོ། གུང་ཐང་རྒྱལ་པོ་དེ་ཁྲི་སྲོང་ལྡེ་བཙན་གྱི་རྒྱལ་རྒྱུད་ཅིག་མིན་འགྲོ། གཅིག་བྱས། མ་འོངས་སེམས་ཅན་སྐྱོབ་པའི་གཏེར་མཛོད་གང་དུ་སྦས། ད་བྱས་ཙང་ང་ཚོ་གི་བཤད་སྟངས་དེ་རེད། བྱང་གཏེར་དང་གཏེར་ཟེར་ཏེ། དེ་ཡིན་དུས་འདོན་པའི་ལྡེ་མིག་གང་ལ་བགྱིས། ད་ག་རེ་རེད། གཏེར་སྦས་རྒྱུ་དེ་ལྡེ་མིག་ག་རེ་བྱེད་དགོས་རེད་ཞུས་པར། སློབ་དཔོན་རིན་པོ་ཆེ་འདི་ནས་བྱང་གི་ཕྱོགས་རོལ་ན། བཀྲ་ཤིས་ཡོན་ཏན་ལྡན་པའི་རི་བོ་བཀྲ་བཟང་ལུང་དང་མཐུན་པའི་གནས་དེར་གཤེགས་ཞེས་བྱས། ད་དེ་སློབ་དཔོན་རིན་པོ་ཆེ་གི་ལུང་བསྟན་ནང་གི་གཅིག་རེད། བྱས་ཙང་ཀ་སྐབས་དེ་དུས་ག་རེ་གསུངས་པ་རེད་ཟེར་དུས། ད་སློབ་དཔོན་རིན་པོ་ཆེ་སྐབས་དེ་དུས་ད་ཁ་ཐུག་ཞུ་བ་ཡིན་ན། དེང་སང་གི་མང་ཡུལ་སྐྱིད་རོང་ཕྱོགས་ལ་བཞུགས། དེའི་སྐབས་དེ་ལ་ད་བཙན་པོ་གིས་ཕར་ཞུས་བྱས། དེ་ནི་ཁྲི་སྲོང་ལྡེ་བཙན་གྱིས་ཞུས་བྱས། ག་འདྲ་ག་འདྲ་བྱེད་དགོས་རེད་པས། ད་ང་ཚོ་རྒྱལ་རྒྱུད་དེ་སྐྱོང་བ་ལ་ཨ་ནི་གཏེར་དེ་ཚོ་ག་འདྲ་ག་འདྲ་སྦས་ག་འདྲ་སྟོན་དགོས་རེད་ཟེར་ཞུས་པ་རེད་པ། དེ་ཞུས་བྱས་ཨ་ནི་སློབ་དཔོན་རིན་པོ་ཆེ་གི་ལུང་བསྟན་དེ་ག་རེ་ཟེར་ཟེར་ན། བཀྲ་ཤིས་ ཡོན་ཏན་ལྡན་པའི་རི་བོ་ཟེར། བྱས་ཙང་རི་བོ་བཀྲ་བཟང་ཟེར་ཏེ་བཀྲ་ཤིས་ཡོན་ཏན་ལྡན་པའི་རི་བོ་བཀྲ་བཟང་གི་གནས་དེར་གཤེགས་ཞེས། བྱང་ནི་མང་ཡུལ་གུང་ཐང་གི་བྱང་ཕྱོགས་སུ་གནས་པས་བྱང་ཞེས་ཀྱང་གྲགས། བྱས་ཙང་ཀ་བྱང་ཟེར་ཏེ་གུ་རུ་རིན་པོ་ཆེ་གི་སྐབས་ཀྱི་བྱང་ཟེར་ཀྱང་མང་ཡུལ་གུང་ཐང་ནས་ཚུར་བྱང་ཡིན་ཙང་འོ་དེ་གྲགས་ཤོད་སྲོལ་ཡོད་རེད། དེ་དག་ཐམས་ཅད་བྱང་པ་ཞེས་པའི་མིང་དེའི་འབྱུང་ཁུངས་ཀྱི་ཆ་འདྲ་བ་ཅིག་ཡིན་མོད། དོན་དངོས་སུ་བྱང་པ་ཞེས་པ་དེ་ཡུལ་མིང་དེ་རུས་མིང་དུ་ཐོགས་པ་གང་ཞིག་ཡུལ་གྱི་མིང་དེ་རུས་ཀྱི་མིང་ལ་ཐོགས། གང་ཞིག་སླར་ཡང་རུས་མིང་དེ་ཡུལ་མིང་དུ་ཐོགས་པ་ཟེར། ད་དེ་འདྲ་ཞིག་སྒོམ་གཅིག་ལོག་ནས་གཉིས་ཚུར་ཐོགས་པ་ཡང་འདུག་སྙམ་གྱི་འདུག་མདོར་ནས་བཤད་ན་ད་མིང་གི་ཐོགས་སྟངས་ཀྱི་ཁྱབ་ཁོངས་ནང་ལ་བཤད་ཡོད་དུས་དང་པོ་བྱང་གཅིག་ག་རེ་ཡོད་ཟེར་དུས། ལྷོ་བྱང་གཉིས་ཀྱི་སྐད་ཆ་དེ་རེད། དེ་ས་སྐྱ་གི་དུས་ཚོད་གཅིག་བྱས། གཉིས་པ་དེ་ད་བྱང་ཤམ་བྷ་ལ་འདྲ་བའི་གནས་སྟངས་ཅིག་གི་འོག་ནས་འཚོ་བ་ཡིན་པ་འདྲ་བ་རིགས་ལྡན་པདྨ་དཀར་པོ་ཟེར་ཡས་འདྲ་བོ། ད་ག་ནང་བཞིན་ཀ་བའི་མར་མེ་བྱང་ཤམ་བྷ་ལའི་ཀ་བའི་མར་མེ་མཆོད་རྟེན་ཡོད་པ་དེ་ལ་སོགས་པའི་སྣོད་བཅུད་ཅིག་གི་དབང་གིས་ལུང་པ་ལ་བྱང་བ་འཚོ་བ་བྱེད་པ་གཅིག་རིམ་པ་གཉིས། ད་རིམ་པ་གསུམ་པ་དེ་ཨ་ནི་གུ་རུ་རིན་པོ་ཆེ་ལ་ཨ་ནི་ཁྲི་སྲོང་ལྡེ་བཙན་གྱིས་ཕར་ཞུས་རྗེས། ད་དེ་དུས་གུ་རུ་རིན་པོ་ཆེ་མང་ཡུལ་སྐྱིད་རོང་ནས་བཞུགས་ཡོད་ན་ཁྲི་སྲོང་ལྡེ་བཙན་སྐབས་དེ་དུས་མང་ཡུལ་སྐྱིད་རོང་ལ་བཞུགས་ཡོད་མེད་མི་ཤེས། ད་དེ་ཚོ་ཡང་དྲི་བ་རེད་བ། འོ་འདི་དྲི་བ་བཏང་དགོས་ཡའི་གནས་སྟངས་རེད། བྱས་ཙང་འདི་ཡིན་དུས་ཨ་ནི་གང་ལྟར་བཀའ་འདྲི་དེ་འདྲ་ཞིག་ཞུས་དུས་ཨ་ནི་གུ་རུ་རིན་པོ་ཆེ་གིས་བྱང་གི་ད་གནས་བཀྲ་བཟང་ཟེར་དེ་གསུངས་པས། བྱས་ཙང་མང་ཡུལ་ཕྱོགས་ནས་ཚུར་བརྩིས་ན་བྱང་པ་རེད། ད་འདི་རེད། བྱས་ཙང་ད་རྩོམ་པ་པོ་གི་འདོད་ཡུལ་དེ་ག་རེ་ཟེར་ན། དང་པོ་དེ་བྱང་པ་ཞེས་པ་དེ་ཡུལ་གྱི་མིང་རེད། ཡུལ་གྱི་མིང་དེ་རུས་ལ་ཐོགས་ཟེར་དུས་རྒྱལ་པོ་མི་དེ་ལ་ཟེར་གྱི་མེད་འགྲོ། བྱང་བདག་བྱང་བདག་གི་བྱང་པ་གི་རིགས་དེ། བྱང་པ་ཟེར་བྱང་བདག་ཟེར་དུས་བྱང་གི་བདག་པོ་ཟེར་གྱི་ཡོད་རེད་པ། བྱས་ཙང་ཀ་དངོས་ཡོད་བྱས་ན། དེ་རེད་པ། བྱང་གི་བདག་པོ་ཟེར་དུས་ཡུལ་བྱང་དེ་གི་བདག་པོ་དེ་ལ་བྱང་བདག་ཟེར་ཐོགས་པ་གཅིག་བྱས། ཡང་རུས་མིང་དེ་གང་ཞིག་སླར་ཡང་རུས་མིང་ཡུལ་དུ་ཐོགས་པ་ཞིག་རེད་འདུག་ས། དེ་ཡང་བྱང་མི་ཉག་སེ་བོ་རྒྱལ་རྒྱུད་གཙང་ལ་སྟོད་ཀྱི་ཡུལ་དུ་གཞིས་ཆགས་པ་དང་། ད་མི་ཉག་སེ་བོ་རྒྱལ་རྒྱུད་ཟེར་དུས་ད་གཙང་གི་རྒྱལ་པོ་དེ་རེད། ག་ཟེར་གཙང་གི་རྒྱལ་རྒྱུད་ཟེར་དུས་བྱང་བདག་གི་ཡུལ་པ། ད་ང་ཚོ་གི་ད་དེ་ཡང་སླེབས་དུས་མི་ཉག་གི་སྐོར་ཆ་དེ་སླེབས་བསྡད་ཀྱི་འདུག་ག་བྱས་ཙང་ཀ་མི་ཉག་དེ་དུམ་བུ་གཉིས་ལ་ཕྱིན་པ་གནས་སྟངས་ཅིག་འདུག་ག་ད་རྣམ་པ་ཚོ་ཁ་སང་ངས་ངམ་རིང་གི་ལོ་རྒྱུས་དེ་གསན་ཡོད་ན་ཏན་ཏན་ཡོད་བསྡད་པ་ཅིག་རེད། འོ་དེའི་ནང་ལ་ག་རེ་གསུང་གི་ཡོད་ཟེར་དུས། ག་ཟེར་དགོས་རེད་པས། བོད་བཙན་པོའི་དུས་ཚོད་སྐབས་ལ་གནམ་རི་ད་གཅིག་གྱུར་བོད་གཅིག་གྱུར་བཟོས་པའི་དུས་ཚོད་དེ་རེད། ད་དེ་དུས་ཚོད་དེ་རེད། སྲོང་བཙན་སྒམ་པོ་སྐབས་ལ་མི་ཉག་གི་ཡ་གྱེན་ལངས་བརྒྱབ་བྱས་བོད་བཙན་པོའི་དམག་དཔུང་གིས་གཏོར་བྱས། མི་ཉག་ཕྱེད་ཀ་མ་རྒྱ་ནག་གི་ས་ཆ་བྲོས་འགྲོ་གི་གནས་སྟངས་དེ་འདྲ་བྱུང་གི་གནས་སྟངས་ཅིག་རེད། བྱས་ཙང་ཁོ་ཚོ་རིམ་པས་ཨ་ནི་རྗེས་ལ་བས་ཏེ་མི་ཉག་ཕྱེད་ཀ་ཡ་བཙན་པོའི་མངའ་འོག་ལ་བསྡད་བྱས། བྱས་ཙང་མི་ཉག་ཟེར་མཁན་ཉག་ཟེར་དེ་སྐྲ་ཉག་མ་བྱས་བྱས་སྒང་ལ་སྐྲ་ཏོག་ཏོག་རིལ་རིལ་བཟོ་གི་འདུག་འདི་བཟོ་གི་ཡོད་རེད། བྱས་ཙང་འདི་ག་རེ་བསྟན་གྱི་ཡོད་རེད་ཟེར། བོད་བཙན་པོའི་མངའ་འོག་ལ་ཡོད་ཟེར་བྱས་བསྟན་པའི་ལམ་ལུགས་སྲོལ་བསྟན་གྱི་ཡོད་རེད་ཟེར་བྱས་བཤད་ཀྱི་འདུག་བྱས་ཙང་ཀ་འདི་ཡིན་དུས་མི་ཉག་ཟེར་གྱི་བྱུང་རབས་འདི་དེ་ནས་བྱས་བྱས་ཁོ་ཚོ་མ་ཆོད་དེ་རིམ་པས་ཡང་ཁོ་རང་ཚོ་རྒྱལ་ཁབ་ཚུགས་བྱས། མི་ཉག་གི་རྒྱལ་པོ་གཅིག་ཚུགས། མི་ཉག་རྒྱལ་ཁབ་རྒྱལ་པོ་11་རེ་ཞིག་འདུག་པ། ཡིན་པ་ཡིན་ན་རྗེས་ལ་ད་ག་རེ་སོག་པོ་གི་ཏག་ཏག་བཟོས་བྱས་ཨ་ནི་ད་བྲོས་ནས་ཡོང་དགོས་གནས་སྟངས་དེ་རེད། བྱས་ཙང་ཀ་དེ་ད་བབས་ས་གོ་དེ་ནས་སླེབས་བསྡད་ཀྱི་ཡོད། གཙང་ལ་སྟོད་ཀྱི་ཡུལ་དུ་གཞིས་ཆགས་པ་དང་། རིམ་པས་ཡུལ་གྱི་རྒྱལ་པོར་གྱུར་པས་བྱང་བདག་བྱས་ཙང་ཀ་ད་ཁོ་རང་གི་རུས་མིང་ཡུལ་ལ་ཐ་བྱང་མིང་རུས་ཁ་ཟེར་ཡུལ་མིང་རུས་ལ་ཐ་རུས་མིང་ཡུལ་ལ་ཐ་ཐོགས། རུས་མིང་ཡང་ཚུར་ཐོབ་པ་རེད་ཟེར་འདི་རེད། བྱས་ཙང་མི་ཉག་སེ་བོ་རྒྱལ་རྒྱུད་ཟེར་དུས་སེ་བོ་རྒྱལ་རྒྱུད་དྲུག་པ་དེ་ཡིན་ན། ད་དེ་ནས་མེད་འགྲོ། འོ་ཡུལ་དུ་གཞིས་ཆགས་པ་དང་རིམ་པས་ཡུལ་རྒྱལ་པོར་གྱུར་པས། ཡུལ་གྱི་རྒྱལ་པོ་ད་ག་ད་མི་ཉག་གི་མི་ཅིག་ང་ཚོ་གི་རྒྱལ་པོར་ཆགས་རེད་ད། འོ་ཁ་ཐུག་བཤད་འདི་རེད་ད། ཆབ་སྲིད་ཀྱི་སྐད་ཆ་བཤད་ན་འདི་རེད། བྱང་བདག་གི་བདག་ནི་རྒྱལ་པོ་གོ་བའི་སྐབས་ཡིན་པས་བྱང་བདག་གི་བདག་ཟེར་ཏེ་བདག་པོ་གི་དོན་དག་རེད་བ། སྤྱིར་བཏང་གི། འོ་བྱས། བྱང་བདག་གི་བྱང་གི་རྒྱལ་པོ་ཞེས་པའོ་ཞེས་པ་དང་། མི་ཉག་སེ་བོ་རྒྱལ་རྒྱུད་ལ་བྱང་པ་ཞེས་འབོད་པ་ནི་མི་ཉག་པ་རྣམས་ལྡོང་བྱང་གི་རྒྱུད་ལས་མཆེད་པ། བྱས་ཙང་མི་ཉག་གི་རུས་དེ་ལྡོང་པ་ཡིན་པ་ཅིག་ལྡོང་གི་རྒྱུད་པ། ད་མི་ཉག་ཟེར་ལ་བཤད་མང་པོ་འདུག་བ། ཁམས་ཁུལ་གྱི་མི་ཉག་གཅིག་བྱས། ཡང་མ་གིའི་མི་ཉག་ཟེར་ཏེ་བཤད་སྲོལ་མང་པོ་ཞིག་འདུག་དེ་ལ་ཡང་། རྒྱུད་ལས་མཆེད་པ་དང་ལྡོང་ནི་ཟེར་དུས་ད། བོད་ཀྱི་རུས་ཕྱི་མོ་ཟེར་དུས་ཕྱི་མོ་ཟེར་ན་རྩི་རེད་བ། རྩ་བ། ཕྱི་མོ་ཞིག་གི་ནང་ཚན་ཟེར་གོ་རེད། ད་སེ་མོ་ལྡོང་སྟོང་ཟེར་གི་བཞི་ཡོད་རེད་བ། དེའི་ནང་གི་ལྡོང་པ་གི་རིགས་དེ། ནང་གསེས་ཤིག་ཡིན་ཞིང་ལྡོང་པ་རྣམས་ལས་གྲུབ་པའི་མི་ཉག་དེ་ས་ཁོངས་དང་སྡོད་ཡུལ་བོད་ཀྱི་བྱང་ཕྱོགས་སུ་ཡོད་པས་བོད་པ་རྣམས་ཀྱིས་ཁོ་ཚོར་ལྡོང་བྱང་དུ་འབོད། ལྡོང་བྱང་ཟེར་དུས་བོད་ཀྱི་ལྡོང་བྱང་མ་བྱང་ལོགས་ཡོད་པས་དེ་འབོད་ཀྱི་ཡོད་རེད། ད་འདི་དྲི་བ་གཅིག་རེད། ང་ཚོ་གི་བྱང་ཟེར་གི་སྐབས་དེ་དུས་ཀྱི་བྱང་དེ་ཡིན་པ་ཡིན་ན། ཞེ་བོ་ཞེ་བོ་གི་ལོ་རྒྱུས་ཀྱི་ཆ་ནས་ཐག་རིང་པོ་ག་ཡ་མ་རེད་པ། དེ་སོག་པོ་གི་ དེ་རེད་བ། མི་ཉག་སེའུ་རྒྱལ་རྒྱུད་དེ་བྱང་ཐང་གི་རྒྱུད་པ་དེ་ཡར་སླེབས་དུས་དུས་རབས་11་12ཀྱི་སྐབས་ཀྱི་མི་རེད་པ། དུས་རབས་11་12ཀྱི་སྐབས་ཀྱི་མི་ཡིན་གྱི་རེད། ཁོང་རྣམ་པ་ཚོ་ད་ལྟ་བ་ནི་ཡར་བྲོས་ནས་ཕེབས་དུས་རེད་པ། དེའི་གོང་ལ་ཨ་ནི་ང་ཚོ་ད་དཔེ་བྱས་ན་ངམ་རིང་ལ་བྱང་ཟེར་དེ་འབོད་ཀྱི་ཡོད་མ་རེད་ཟེར་དེ་དྲི་རྟགས་རེད་པ། ད་ཡིག་ཆ་ད་བྱས་ཙང་དེ་ཚོ་ལོ་རྒྱུས་བཏང་མཁན་གྱི་ཟེར་ཡས་མ་གཏོགས་ང་ཚོ་གི་ཅིག་ཏིག་ཅིག་དཀའ་ལས་ཁག་པོ་རེད། དྲི་བ་དྲི་རྟགས་དེ་རེད་མ་གཏོགས། དངོས་གནས་བྱས་ན་དེའི་གོང་ལ་ཨ་ནི་བྱང་ཐང་དུ་མེད་དུས་ཨ་ནི་བྱང་པ་ལབ་ཀྱི་ཡོད་མ་རེད་པས་ཟེར་ན། ད་ཡང་བཤད་ཡས་ཅིག་མེད་རེད། ད་སྐབས་དེ་དུས་རྨོ་ལགས་དེ་འདྲ་ཡོད་ན་དྲིས་ས། དགེ་འདུན་ཆོས་འཕེལ་སྐད་ཆ་ཞུ་བ་དེ་རང་རེད། བྱས་ཙང་འོ་དེ་བྱས། དེ་འདྲ་ཆགས་ཀྱི་ཡོད་རེད། བྱས་ཙང་ཀ་ཨ་ནི་ཁོ་ཚོར་གདོང་བྱང་དུ་འབོད། སྲོང་བཙན་སྐབས་གདོང་བྱང་གི་ཚོ་པས་བོད་ལ་ངོ་ལོག་རྒྱུའི་སྟ་གོན་དུ་ཞུགས་པ་བཙན་པོས་མཁྱེན་པས། འོ་ད་ད་ཅི་ཞིག་ཡོད་དེ་རེད། ད་སྲོང་བཙན། བཙན་པོས་སྲོང་བཙན་གྱིས་བྱང་མི་ཉག་གི་ཡུལ་དུ་དམག་དྲངས། གདོང་པ་རྣམས་བོད་དམག་གི་འཇིགས་པ་མ་བཟོད་པས་འགའ་ཞིག་རྒྱ་ཡུལ་དུ་བྲོས་པས་ལྷོ་བྱང་གཉིས་སུ་ཆགས་ཟེར། འོ་དེ་རེད། ད་ད་ཅི་ངས་ཞུ་ཡས་དེ་དེ་ཏག་ཏག་འདུག་ག་འོ་དུམ་བུ་གཉིས་ལ་ཆགས་པ་རེད་མི་ཉག་དེ། ལྷོ་པ་རྣམས་དེང་གི་ཁམས་མི་ཉག་དང་བྱང་པ་རྣམས་ནི་ད་ལྟའི་ཉིང་ཤག་རྫོང་སུ་བྲོས། ཉིང་ཤག་ཟེར་འོ་དེ་གཅིག་པ་གཅིག་རྐྱང་རེད་ཤག་མི་ཉག་བྱང་པས་བོད་སིལ་བུའི་སྐབས་དེང་གི་ཡུན་ཁྲོན་གྲོང་ཁྱེར་གྱི་ཉེ་འདབས་སུ་མི་ཉག་རྒྱལ་ཁབ་བཙུགས་ཀྱང་། 1227ལོར་ཇིང་གིར་དམག་གིས་མི་ཉག་རྒྱལ་ཁབ་བསྣུབས་པས་ཟེར་དུས་ད་མི་ཉག་རྒྱལ་ཁབ་ཏག་ཏག་བཟོས་རེད་ཟེར་གྱི་ཡོད་རེད། བྱས་ཙང་ང་མི་ཉག་རྒྱལ་ཁབ་ཏག་ཏག་བཟོས་རྗེས་སོག་པོ་གིས་དེ་འདྲ་ཇིང་གིར་རྒྱལ་པོ་གིས་མི་ཉག་གི་རྒྱལ་རྒྱུད་རྣམས་གཙང་སྟོད་ཕྱོགས་སུ་མཆེད་ཡོང་ཞིང་ཟེར། ར་ས་མགོན་པོ་ལུང་ཟེར། ད་དེང་སང་གི་ར་ས་རྒད་པོ་རྒོད་པོ་ལུང་ཡང་ཟེར་གྱི་འདུག་ར་ས་རྒན་མོ་ལུང་ཡང་ཟེར་གྱི་འདུག་ད་ལྟ་གཉིས་འདུག་དེང་སང་གི་ཆང་ཟེར་ན་ར་ལུང་རེད། ར་ས་རྒན་མོ་ལུང་། བྱས་ཙང་དང་པོ་ཁོ་ཚོ་བྱང་པ་ག་བ་ཕེབས་ཡོད་ཟེར་ན་ཁོང་ཚོ་ས་ཆ་གསུམ་ལ་ཕེབས་འདུག་ག་དང་པོ་མ་ནི་ཡ་ཕེབས་དུས་ཙ་ནས་དང་པོ་དེ་ག་བ་ཕེབས་ཡོད་ཟེར་དུས། ར་ལུང་ལ་བྱས། དེ་ནས་སྟག་སྡེ་སེང་གེ་ལུང་ཟེར་སེང་གེ་ལུང་ལ་བྱས། དེ་ནས་ངམ་རིང་ལ། འོ་འདུག་བྱས་བྱས་ག་བ་ཕེབས་ཡོད་ཟེར་དུས་གསུམ་ལ་ཡ་འདུག་སེ་ཕེབས་བསྡད་པ་གནས་སྟངས་གཅིག་རེད། བྱས་ཙང་ཀ་ད་དེ་ཡིན་དུས། ཁོ་ཚོའི་ཆགས་ས་འདྲ་བོ་དེ་བྱང་པ་གི་མི་ཉག་ར་བ་གི་མི་ཆགས་ས་འདྲ་བོ་དེ་དེ་རེད། ད་ང་ཚོ་ཆོས་ཕྱོགས་བཤད་ན་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད་འདུག་བ། ཡིན་པ་ན་དངོས་ཡོད་ཀྱི་ད་ཆབ་སྲིད་ཀྱི་སྐད་ཆ་བཤད་ཡོང་དུས་མི་ཉག་གི་མི་རེད། བྱས་ཙང་ཡར་ཡོང་རྗེས་རྒྱལ་པོ་བྱས་པ་རེད། དེ་གཅིག་བྱས། ད་དང་པོ་ར་ལུང་ལ་བཞུགས། རྗེས་ལ་ག་རེ་བྱས་པ་རེད་ཟེར་དུས་སྟག་སྡེ་སེང་གེ་ལུང་རེད་འདུག་འོ་ད་ག་རང་རེད་འདུག་དེ་དེང་གི་ལྷ་རྩེ་གྲའུ་ཤང་སེང་གེ་ལུང་གྲོང་ཚོ། འོ་དེ་ཚོ་བྱས་ཆགས། དེ་ནས་ག་རེ་ཆགས་རེད། ཨ་ནི་རིམ་པས་ངམ་རིང་ལ་ཕར་ཆགས་པ་རེད། འོ་ད་འདུག་སེ་སྐོར་ར་རྒྱབ་བྱས། ས་གནས་གསུམ་ལ་ཡ་སྐོར་ར་རྒྱབ་བྱས་འདུག་ཆགས་འདུག་ག་འོ་འདུག་སེ་རེད། བྱས་ཙང་ཀ་ད། མི་ཉག་གི་མ་ནས་ཞུ་ཡས་ཅིག་ལ་ཡ་ད་དུང་ག་རེ་ཡོད་ཟེར་དུས་སོག་པོ་གིས་ཏག་ཏག་བཟོས་དུས་ག་རེ་ཏག་ཏག་བཟོས་ཡོད་པ་རེད་ཟེར་ན། ད་ལྟ། དེ་ལ་ཡ་ཞོར་སྤྲོད་ཞུ་ཡས་དེ་ལ་སོག་པོ་གིས་1227ལ་མི་ཉག་གི་རྒྱལ་པོ། མི་ཉག་ལྷོ་པ་དེ་ཏག་ཏག་བཟོས་པ་རེད་པ། དེའི་སྐབས་དེ་ལ་ཡ་ཙོང་ཁ་རྒྱལ་པོ་ཟེར་ཞིག་འདུག་བ། ཙོང་ཁ་རྒྱལ་པོ། ད་ལྟ་ང་ཚོ་མདོ་སྨད་ཙོང་ཁ་ཡུལ་ཟེར་གི་ད་ལྟ་རྗེ་ཙོང་ཁ་པ་ཟེར་འཁྲུངས་ཡུལ་ཞུས་པ། ད་ཁོང་རང་ག་ཆགས་པ་རེད་ཟེར་དུས། ཙོང་ཁ་རྒྱལ་པོ། ཙོང་ཁ་རྒྱལ་ཐོག་བདུན་ཡིན་པ་ཡོད། ག་འདྲ་དེ་འདྲ་ཙོང་ཁ་རྒྱལ་པོ་ཡང་ཏག་ཏག་དེ་དུས་ཕམ་ཉེས་བཏང་གི་དུས་ཚོད་རེད་ཏག་ཏག་བྱས་ཙང་ཙོང་ཁ་རྒྱལ་པོ་དེ་ག་ནས་བྱུང་བ་རེད་ཟེར་དུས། སྐྱིད་ལྡེ་ཉི་མ་མགོན་གྱི་མི་རྒྱུད་ཡིན་པ་ཡོད་འདུག་བྱས་དུས་ལྷ་རྩེ་བྱུང་རེད་པ། བཙན་པོའི་རྒྱལ་པོ་བྱས་རྗེས་མར་སླེབས་པ་རེད། བྱས་ཙང་ཀ་དེ་མ་ལོ་རྒྱུས་ང་ཚོ་ཕྱོགས་ཀྱི་མི་གི་ལོ་རྒྱུས་དེ་རྦད་དེ་ང་ཚོ་ཡག་པོ་བྱས་ཡིན་ན་བོད་སྤྱི་ལས་པའི་དངོས་གནས་ཁོ་རང་སྟོབས་ཤུགས་ཀྱི་ཆ་ནས་གང་ལ་གང་འཚམ་ཡོད་བསྡད་པ་ཅིག་རེད་ཤག་འོ་དེ་འདྲ་རེད་འདུག་འོ་འདུག་བྱས་རྗེས་མར་ཡང་ཆགས་བྱས་བྱས་ཙང་། བྱུང་རབས་ཅིག་དེ་འདྲ་རེད་ཤག་བྱས་ཅིག་གནས་ཆགས་ཤིང་འཕེལ་ལོ། དེ་རེད། ད་དེ་ཡིན་དུས་མི་ཉག་གི་རྒྱལ་རྒྱུད་གཙང་ལ་སྟོད་དུ་མཆེད་པ་རྣམས་ལ་གཙང་སྟོད་བྱང་པ་རྣམས་ཀྱིས་བྱང་པ་ཞེས་འབོད་ཀྱི་ཡོད་པ་ནི་གོང་ས་ལྔ་པ་ཆེན་པོས་མི་ཉག་བྱང་པ་ཞེས་དང་། ཉང་ཆོས་འབྱུང་ལས། བྱང་ཕྱོགས་མི་ཉག་གི་རྒྱལ་རྒྱུད་རིམ་པར་སྟོད་ཕྱོགས་སུ་ཆགས་ཞེས་གསུངས། འོ་དེ། གཞན་ཡང་གོང་ས་ལྔ་པ་ཆེན་པོས་བྱང་ཕྱོགས་ཞེས་བྱང་གི་བྱང་བདག་པོའི་རིགས་རུས་དང་། ཕྱོགས་ཞེས་སྦྱར་བས་རྒོད་ལྡེམ་གྱི་འཁྲུངས་ཡུལ་མཚོན། ད་བྱང་ཕྱོགས་ཟེར་དུས། གང་རེད་ཟེར་དགོས་རེད་པས། རིག་འཛིན་རྒོད་ལྡེམ་གྱི་དེ་ག་རེ་ཟེར་དགོས་རེད་པས། ད་ལྟ་དེ་རིགས་རུས་དང་བཅས་པ་ཕྱོགས་ཞེས་སྦྱར་བས་དེ་རིགས་རུས་རེ་ལྡེམ་རིགས་རུས་ཁ་ཟེར་རིག་འཛིན་རྒོད་ལྡེམ་གྱི་འཁྲུངས་ཡུལ་ཡང་ཚིག་གིས་མཚོན་པ་རེད་ཟེར་བྱས་དེ་རེད། ད་དེ་ཟེར་དུས་ད་བྱང་དེ། དེ་ནས་འོ་གསུམ་བྱང་རེད་ཟེར་ན་ད་ང་རང་ཚོ་ཚང་མ་དོགས་པ་རེད། ད་རྣམ་པ་ཚོ་ལོ་རྒྱུས་དོ་སྣང་ཡོང་གི་རྣམ་པ་ཚོ་གཟིགས་རོགས་གནང་། དེ་བྱང་དེ། ད་ལྟ་མི་ཉག་གི་སེའུ་རྒྱལ་རྒྱུད་དེ་ཡར་སླེབས་བྱས་གཞི་ནས་ང་ཚོ་བྱང་པ་ཐོགས་རེད་ཟེར་ན། ཏག་ཏག་ཅིག་ག་ཚོད་བསྡད་ཀྱི་ཡོད་མེད་མི་ཤེས། ད་དེ་ང་ཚོ་གཞི་ནས་ལྟ་ཡི་ཅིག་རེད་པ། འོ་དེ་འདྲ་ཅིག་རེད། རིགས་རུས་རེད་ཞེས་གསུངས། བྱང་པ་ཞེས་པའི་མིང་གི་འབྱུང་ཁུངས་ར་འཕྲོད་པ་བྱུང་ཡོད་ས། བོད་ཀྱི་ཡུལ་མིང་ཐོགས་ཚུལ་ཐད་ཡུལ་གྱི་བདག་པོའི་མིང་ཡུལ་གྱི་མིང་དུ་ཐོགས་སྲོལ་ཡོད་པ་བཞིན། ད་ཡུལ་གྱི་བདག་པོའི་མིང་ཡུལ་མིང་ཐོགས་དགོས་རེད། བྱང་བདག་པོའི་རྒྱལ་རྒྱུད་གཙང་ལ་སྟོད་བྱང་ཁུལ་གྱི་རྗེ་དཔོན་དུ་གྱུར་རྗེས་ཡུལ་དེའི་མིང་ལ་ཡང་གཙང་སྟོད་བྱང་དང་ཡུལ་མི་རྣམས་ལ་བྱང་པ་ཞེས་ཐོགས་པ་ཞིག་ཡིན་པར་ར་སྤྲོད་བྱུང་ངོ་། ད་ཁོང་རང་གིས་དེ་ག་རེ་ཟེར་གྱི་ཡོད་རེད། དང་པོ་ཡུལ་མིང་དེ་རུས་ལ་ཐོགས། རུས་མིང་དེ་ཡང་ཚུར་བྱང་ཐོགས་རེད་ཟེར་དེ་རྩོམ་པ་པོ་གི་གསུང་སྟངས་གཅིག་རེད། ད་དེ་ཕྱོགས་གཉིས་ནས་འགྲོ་ཡི་ཞིག་རེད་ཤག་བྱས་ཙང་ད་དེ་ང་རང་ཚོ་རྣམ་པ་ཚོ་གི་དེ་ནི་མ་དོ་སྣང་འདྲ་གནང་བྱས་ཏིག་ཏིག་ཅིག་གནང་རོགས་གནང་། ད་ག་འདྲ་རྣམ་པ་ཚོ་དེ་ནི་མ་དེབ་དེ་ག་ཞལ་འདེབས་མང་པོ་ཕུལ་ཡོད་རེད། ད་སོ་སོ་གི་ག་ཚོད་ཕུལ་ཡོད་པའི་རིན་པ་དེ་ལེན་ཐུབ་པ་ཅིག་དགོས་ཀྱི་ཡོད་རེད། ད་ག་རེ་ཟེར་གྱི་ཡོད་རེད་ཟེར་དུས་དེབ་དེ་ནི་གང་མང་མང་ཅིག་མཁྱེན་པ་གནང་དགོས་གལ་ཆེན་པོ་རེད། དེ་བྱུང་ན་ང་རང་ཚོ་ཏིག་ཙི་ག་རེ་ཡོད་རེད་ཟེར་ན་གནས་ཚུལ་མང་པོ་ཅིག་མཁྱེན་བསྡད་ཀྱི་འདུག་ག་དེ་ལ་ཡང་ཏན་ཏན་ཐུགས་ཕན་གསོ་ཡས་ཀྱི་གནད་འགག་ཅིག་འདུག་དེ་འདྲ་ཡིན་པ་སོང་ཙང་དེ་ཚོའི་ཐོག་ལ་རྣམ་པ་ཚོ་གིས་དེ་གནང་རོགས་གནང་བྱས་རྗེས་ཞུ་ཡས་ཡིན། འོ་ད་དེ་ད་དེ་རིང་ངས་དེ་བཞག་གི་ཡིན། ཏག་ཏག་རེད་ཤག་ས་ཆ་ཡིན་པ་ཡ་ཐོག་དུས་ཀྱི་གཙང་སྟོད་ཟེར་རིམ་པ་ཞིག་རེད་ཤག་བྱས་ཙང་ཀ་ད་དེ་རིང་དེའི་ནང་ལ་བཞག་ད་མདོར་ནས་བཤད་ན་དེ་རིང་ང་ཚོ་མཁྱེན་དགོས་ཡ་དེ། དང་པོ། གཙང་ལ་སྟོད་གནའ་བོའི་དུས་ཀྱི་གཙང་དེ་ག་འདྲ་ཞིག་ཡོད་རེད། ལྷ་ཁང་སྤུས་ཚུལ་འདི་ག་འདྲ་ཞིག་ཡོད་རེད། འོ་དེ་རེད་དང་པོ་ཀོ། འོ་ད་གནའ་བོའི་དུས་ཀྱི་གཙང་ལ་གི་དེ་ག་རེ་ཡོད་རེད་ཟེར་དུས་གནའ་བོ་གི་ད་ལ་གནའ་བོ་ཡུལ་ཤག་དེ་གོང་གི་དེ་ག་རེ་ཡོད་རེད་ཟེར་དུས་ད་རྒྱལ་ཕྲན་རེད། རྒྱལ་ཕྲན་དེ་རིམ་པ་གསུམ་ནང་ལ་འདུག་བ། ད་ལྟ་ཡོད་པ་དེ་གསུམ་རེད་འདུག་བ། གཅིག་པད་ནམ་རྫོང་གཅིག་བྱས། གཅིག་རྒྱང་རྩེ་བྱས། གཅིག་དེ་ད་ལྷ་རྩེ་རེད། དེང་སང་གི་སྐད་ཆ་བཤད་ན་དེ་གསུམ་རེད། བྱས་ད་སྐྱ་ཁྱུང་པོ་སྤུངས་རྩེ་ཟུང་རྩེ་ཟེར་དེ་རྫོང་དཔོན་ཡིན་ན་ག་རེ་ཡིན་ན་གསལ་པོ་ཞིག་ཧ་མ་གོ། དེ་ནང་ལ་གསལ་པོ་ཅང་མི་འདུག་བ། བྱས་ཙང་དེ་ང་རང་ག་བྱས་བྱས་ཁོ་རང་གིས་ཅིག་འཁྲབ་ཡ་ནི་མ་གོ་སྐབས་ཅིག་ལེན་བྱས་ཏག་ཏག་བཟོས་བྱས་དེ་ག་རེ་ཆགས་པ་རེད་ཟེར་ན་ད་དང་པོ་གཙང་ཟེར་གྱི་མིང་གི་ཐོགས་སྟངས་དེ་ག་འདྲ་ཐོགས་པ་རེད་ཟེར་བྱས་སྡོམ་ཅིག་བརྒྱབ་ན་ད་གཙང་ཟེར་དེ་རྩ་བའི་གཙང་ཟེར་དེ་ཆུ་བོའི་རྒྱུན་ཅིག་ལ་ཟེར་དུས་ཆུ་བོའི་རྒྱུན་ཡར་ཀླུང་གཙང་པོ་གི་རྒྱུན་དེ་མ་ཟེར་གྱི་ཡོད་རེད། བྱས་ཙང་ཀ་གཙང་ཟེར། ད་འདི་ལ་ཡ་སྔོན་མ་གི་དུས་ལ་ར་ཙ་བཏགས་རྩ་ང་གཙང་བྱས། ད་འདི་ནས་རྗེས་ལ་ད་ག་རེ་ཟེར་དགོས་རེད། གཙང་ཆེན་པོ་གཙང་ཆེན་ཟེར་དུས་ད་འདི་ག་རེ་རེད་ཟེར་ན་ས་ཆ་གི་མིང་དེ་ག་རེ་རེད་ཟེར་ན་སྐབས་དེ་དུས་ཀྱི་ད་རྒྱལ་པོ་མར་མུན་ཟེར་བྱས་གཙང་གི་རྒྱལ་པོ་མར་མུན་ཟེར་དུས་ལྷ་རྩེ་གི་རྒྱལ་པོ་ཁོང་སྟོབས་ཤུགས་ཆེ་གྲས་ལ་བྱས། དེ་ནས་ཁོང་གི་མགོ་དེ་བཅད་དུས་བཅད་བཅད་ཁྱུང་པོ་སྤུངས་རྩེ་ཟུང་རྩེ་གི་བཙན་པོ་ལ་ཡར་ཕུལ་བཞག་དུས་ད་ག་རེ་ཆགས་པ་རེད་ཟེར་དུས། གཙང་གི་སྟོབས་ཤུགས་དེ་ག་ཟེར་དགོས་རེད། སྐབས་དེ་དུས་ཀྱི་ལྷ་རྩེ་གི་སྟོབས་ཤུགས་དེ་ཆེན་པོ་རེད་འདུག་བ། རྒྱལ་ཕྲན་དེ། འོ་ཡ། བྱས་ཙང་ཀ་འདི་ཨ་ནི་མིང་འདི་ག་རེ་ཆགས་པ་རེད་ཟེར་དུས་ད་སྐབས་དེ་དུས་ཀྱི་བཙན་པོ་གི་ཁྱད་ཆོས་ཅིག་ག་རེ་ཡོད་རེད་ཟེར་ན། དེང་སང་ང་ཚོ་ཆབ་སྲིད་པ་མང་ཆེ་གོ་སྐབས་ལེན་བྱས་སོ་སོ་མིང་བཟོ་ཡས་ད་དེ་འདྲ་རྐྱང་རྐྱང་རེད་མ། སྐབས་དེ་དུས་བཙན་པོ་གི་ཁྱད་ཆོས་ཅིག་ག་རེ་ཡོད་རེད་ཟེར་ན། མང་ཆེ་གིས་ག་རེ་བྱེད་ཀྱི་འདུག་ཟེར་ན་མང་རྣམ་པ་ཚོ་གཟིགས་དང་། ཅིག་བྱས་རྗེས་ཅན་མང་ཆེ་ལ་དེ་སྤྲད་ཀྱི་འདུག་གཟེངས་བསྟོད་སྤྲད་ཀྱི་ལམ་ལུགས་སུ་ཡག་པོ་ཞིག་འདུག་ག་ངོ་མ་བཙན་པོའི་དུས་ཚོད་སྐབས་ལ། ཨོ་དེ་རེད། བྱས་ཙང་ཀ་དེ་དུས་ག་རེ་བྱས་པ་རེད་ཟེར་ན་ཁྱུང་པོ་སྤུངས་རྩེ་གིས་བོད་བཙན་པོའི་རྒྱལ་ཁབ་ལ་གཅིག་སྒྲིལ་གྱི་ལམ་པ་དང་མ་སོང་ན་རང་ལ་ཕྱིན་བྱས་དེ་བྱེད་དུས་ཨ་ནི་མི་ཐོབ་ཐང་དབང་ཆ་དེ་ཡར་སྤྲད་པ་རེད། དེ་ཡང་ཁོ་རང་གི་གོ་སྐབས་ཅིག་རེད། ཡང་དེ་ནི་མིང་དེ་ཡང་ཆེ་བསྟོད་དེ་གཙང་དེ་བསྒྲགས་བྱས་སྤྲད་བཞག་དུས་ཨ་ནི་མི་སུ་དང་སུ་ཡིན་ན་ལས་བློན་པོ་རྒྱལ་པོ་ལ་བློ་དཀར་བའི་རང་བཞིན་ཁོ་བསྟོད་དེ་ག་རེད། དེ་བྱས་ཙང་ཆབ་སྲིད་ཀྱི་ལམ་ལུགས་སྐྱོང་སྟངས་དཔེ་ཡག་པོ་ཞིག་རེད་དོ། སྔོན་མ་ཡིན་ན་དེ་འདྲ་རེད། བྱས་ཙང་དེང་སང་གི་ཕྱི་རྒྱལ་གྱི་ནང་ལོགས་ལ་རྣམ་པ་ཚོ་གི་བཤད་དང་བི་སི་ནེ་སི་ཟེར་གྱི་རེད་བ། ཚོང་ལས་ཀྱི་འགོ་འཁྱེར་མཁན་ཡིན་ན་རེད། ཆབ་སྲིད་པ་ག་འདྲ་ཅིག་ཡིན་པ་ཡིན་ན་ལས་ལས་ཀ་བྱེད་མཁན་གྱི་སོ་སོ་མགོ་ལ་བསྡད་མཁན་ཅིག་ཡིན་ན་ཕ་རོལ་པོ་གཤམ་འོག་གི་ལས་ཀ་འབུར་དུ་བཏོན་མཁན་དེ་ཡིན་གཅིག་མིན་གཅིག་གི་མི་དེ་མིང་ལབ་དགོས་རེད། མི་དེ་གི་བྱེད་མཁན་དེ་ཚོ་གི་བྱས་རྗེས་འབུར་དུ་བཏོན་དགོས་རེད། དེ་བཏོན་པ་ཡིན་ན་མ་འོངས་པ་ཁྱེད་རང་གི་ཚོང་གཉེར་ཁེ་ལས་ཡིན་ན་རེད། རྒྱལ་ཁབ་ཡིན་ན་རེད། ག་ལ་ཡིན་ན་ལྷག་བསམ་རྣམ་དག་གི་ལས་ཀ་བྱེད་ཡས་དང་དེ་ཡོད་རེད་ཅེས་ཕྱི་རྒྱལ་གྱི་དེང་སང་དེ་བཤད་བསྡད་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་བཙན་པོའི་དུས་ཚོད་ནས་ལམ་ལུགས་སྲོལ་ཡོད་རེད། ཡིན་པ་ཡིན་ན་དེང་སང་ང་ཚོ་གི་སྒྲུང་བཤད་སྟངས་དེ་མ་ཤེས་ཙང་ང་ཚོ་གི་འདི་ཚོ་ཚང་མ་ལྷ་སྒྲུང་འདྲ་བོ་ཅིག་བཟོས་བྱས་བསྟན་གྱི་ཡོད་རེད་པ། དེ་ཡིན་དུས་ལྷ་སྒྲུང་རང་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་ས་ལ་བབས་བྱས་འགྲོ་ཐུབ་ཀྱི་མེད་གནས་སྟངས་འོ་དེ་རེད། བྱས་ཙང་འོ་ད་འདི་འདྲས་ཀྱི་མིང་ཅིག་ནས་འོ་ཐོབ་པ་གཅིག་རེད། བྱས་ཙང་ཀ་དེ་འདྲས་བྱས་བྱས་ཨ་ནི་སྐད་གསར་བཅད་ཀྱི་དབང་གིས་གཙང་གཙང་དེ་ད་གའོ་གཙང་གྱུར་ཅིག་བྱས་ཙང་གཙང་ཟེར་དེ་མདོར་ན་དེང་སང་ད་ཅི་གཙང་པ་ཟེར་གྱི་གཙང་དེ་ཐོབ་ས་ག་པར་རེད་ཟེར་དུས་ལྷ་རྩེ་གི་མར་མུན་ཟེར་གྱི་ལུང་པ་དེ་ནི་རྒྱལ་པོ་མར་མུན་རེད་པ། འོ་དེ་ནི་ཐོབ་པ་རེད་བྱས་བྱས་དང་པོ་འདི་རེད། ད་མཁྱེན་དགོས་ཡ་གཅིག་གཉིས་པ་དེ་བྱང་པ་གི་བརྒྱུད་པ་དེ་རེད། བྱང་ཟེར་དེ་ག་ནས་བྱུང་བ་རེད་ཟེར། འོ་ད་བྱང་དེ་ལ་ད་རིགས་ལྡན་ཤམ་བྷ་ལ་ཡི་མཛའ་བའི་གཅིག་བཤད་འདུག་དེ་ཡང་འདྲ་བོ་འདྲ་བོ་ཞིག་འདུག་གུ་རུ་རིན་པོ་ཆེ་གི་ལུང་བསྟན་གྱི་ལུང་གཅིག་འདུག་དེ་ཡང་འདྲ་བོ་འདྲ་བོ་ཞིག་འདུག་ ད་དེ་ཚོ་ཏན་ཏན་ཡིན་གྱི་རེད་བསམ་གྱི་འདུག་ངས་གོང་ལ་ད་ཡོད་ཀྱི་རེད། ད་ལྟ་དེ་ཕ་གི་གདོང་ལྗང་ཟེར་བྱས་མི་ཉག་རྒྱལ་རྒྱུད་ཀྱི་གདོང་ལྗང་གི་རིགས་དེ་དེ་ལ་གཅིག་སྦྱར་ཡས་ཤིག་འདུག་ག་དེ་རེད། གསུམ་བཞི་ད་གསུམ་བཞི་ཞིག་འདུག་ག་འོ་ད་དེའི་དེ་རེད། ད་དེའི་དེ་རྣམ་པ་ཚོ་ཐུགས་ལ་ངེས། མདོར་ནས་བཤད་ན་སྐབས་རེ་ང་རང་ཚོ་ག་རེ་བྱེད་ན་སྔོན་མ་གི་བཙན་པོའི་དུས་ཚོད་ཀྱི་སྲིད་ལམ་ལུགས་དེ་དེང་སང་གི་སྤྱི་ཚོགས་དང་སྦྱར་བྱས་བལྟས་ཐུབ་པ་ཡིན་ན་གནས་ཚུལ་མང་པོ་ཅིག་ཡང་ལྟ་སྟངས་མ་འདྲ་ཞིག་ཏན་ཏན་སླེབས་ཡས་ཅིག་དང་དྲི་བ་མང་སླེབས་ཡས་ཅིག་དང་གནས་ཚུལ་མང་ཤེས་ཡས་ལ་ཕན་ཐོགས་ཆེ་ཡོད་བསྡད་པ་ཞིག་དེ་འདྲ་ཞིག་རེད་འདུག་ག་འོ་ལགས་སོ། ད་དེ་རིང་ཏོག་ཙམ་མང་པོ་བྱུང་སོང་། ད་ངས་བྱས་ཙང་ང་རྟག་པར་མ་བཅར་བ་བྱས། བདུན་ཕྲག་གཅིག་ལ་ཐེངས་མ་གཉིས་གཉིས་བཅར། ཨ་ནི་དུས་ཚོད་སྟོང་པ་བྱུང་ན་ཡང་ངས་གསར་འགྱུར་འདྲ་བཤད། དེ་ལོ་རྒྱུས་བཤད་དེ་བདུན་ཕྲག་རེ་ཐེངས་མ་གཉིས་ཙམ་ཞིག་བཅར། རྣམ་པ་ཚོ་གིས་གང་བྱུང་བྱུང་ཅིག་གསན་རོགས་གནང་། ད་དེ་ག་རེ་ཟེར་ན་དེ་ངས་ཡག་པོ་ད་བཤད་ཤེས་ཀྱི་ཡོད་མ་རེད། ངས་དེ་མ་ཀློག་ཚེ་ཐུབ་ཚོད་རེད། ཡིན་པ་ཡིན་ན་ལས་ད་དེ་ཚོའི་ནང་ལ་ང་རང་ཚོ་ཕ་ཡུལ་གྱི་ག་འདྲ་འདྲ་བོ་རེད་འདུག་བོད་མིའི་སྤྱི་ཚོགས་ཀྱི་ཁོར་ཡུག་ག་འདྲ་ཞིག་འདུག་མིང་ག་འདྲ་ཞིག་ཐོགས་འདུག་ང་རང་ཚོ་ཕྱོགས་ལ་ཕ་ཡུལ་ལ་མཛད་པ་འཕྲིན་ལས་བསྐྱངས་མཁན་ག་རེ་འདུག་ང་ཚོའི་སྤྱི་ཚོགས་ལ་ཁྱོན་ཡོངས་ལ་གནས་བབ་ག་འདྲ་ཞིག་ཟིན་འདུག་དེའི་ནང་ལ་རིག་པའི་གཞུང་ལུགས་ཀྱི་སྟེང་ནས་ཤུགས་རྐྱེན་ག་རེ་ཐེབས་འདུག་ཟེར་མང་པོ་ཞིག་འདུག་ག་འོ་དེ་ཡིན་དུས་ག་ལེ་ག་ལེ་ང་ཚོ་གཤག་བཅོས་དང་མ་སོང་བཏང་བྱས་ལྟ་གི་ལྟ་གི་བྱས་ན་ཚང་མ་ལ་ཐུགས་ཕན་གསོས་ཏན་ཏན་འདུག་བྱས་ཙང་ག་དེ་ག་ལེ་ག་ལེ་ཨ་ནི་རྣམ་པ་ཚོ་གིས་གསན་རོགས་གནང་། ང་ཐེངས་མ་བཅར་ཐེངས་རེ་རེ་གང་མང་མང་ཅིག་ཞུ་ཐུབ་པའི་འབད་བརྩོན་ཞུ་གི། ཨ་ནི་ཁོ་རྣམ་པ་ཚོ་དུས་ཚོད་ག་དུས་ཡོད་ན་གསན་ཡས་བྱས། ད་སྤྱི་ཚོགས་དྲ་རྒྱ་གི་སྨྱོ་ཅོག་པ་ཅོག་དེ་ཚོ་ལ་གསན་མ་གསན་ཅི་ཡང་ཡོད་མ་རེད། ཞེ་སྡང་འཕེལ་ཡས་ཀྱི་རྒྱུ་རེད། དེ་ལ་རང་རིག་པ་འཕེལ་ཡས་ནི་ཅི་ཡང་མི་འདུག་ད་ག་སེ་རེད་འདུག་ག་བྱས་ཙང་ག་དེ་ཚོ་མེད་པ་བྱས། གལ་ཆེ་ཤོས་ང་རང་ཚོ་སློབ་གསོ་གི་རིགས་མང་ཙམ་གསན་ན་ཡག་ཤོས་རེད། ད་དེ་མ་གཏོགས་ཅང་དེ་ཚོ་ལ་མི་འདུག་དམིགས་བསལ་གྱི། འོ་འདི་ཞུ་ཡིན། ཐུགས་རྗེ་ཆེ།